རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འཇིག་རྟེན་མིག་འབྱེད་དྲ་བརྙན་བརྒྱུད་ལམ་དེའི་ཐོག་ནས་དེ་རིང་ནས་བཟུང་སྟེ་བཟང་སྤྱོད་སྨོན་ལམ་གྱི་རྩ་བ་གི་ཐོག་ནས་མར་འགྲེལ་བཤད་ཞུ་ཡ་ཡིན། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། ད་དེ་རིང་ནས་མར་ཞུ་བར་བྱ་བའི་གི་དམ་པའི་ཆོས་ཀྱི་རིམ་པ་དེ། སྐབས་སུ་བབ་པ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། མདོར་བསྡུས་བྱས་ན་བཟང་སྤྱོད་སྨོན་ལམ། འོ་ད་བཟང་སྤྱོད་སྨོན་ལམ་དེ་མར་འགྲེལ་བཤད་ཞུ་ཡ་ཡིན། འགྲེལ་བཤད་ཞུ་སྟངས་དེའང་བཟང་སྤྱོད་སྨོན་ལམ་གྱི་རྩ་བ་ཤོ་ལོ་ཀ་རེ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 ་དཀར་པང་དེའི་སྟེང་དུ་ཆེན་པོ་ཆེན་པོ་ཅིག་མར་བྲིས། དེ་ལ་ཡང་ཚིག་རེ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 ་བཞིན་དུ་འབྲུ་མནན་ནས་ཨ་ནི་མར་འགྲེལ་བཤད་ཞུས་ནས། འགྲེལ་བཤད་དཔྱིས་ཕྱིན་པ་ཅིག་འགྲེལ་བཤད་ཞིབ་ཕྲ་ཡོད་པ་ཅིག་ཆ་ཚང་གི་གང་ཟག་མཐོ་དམན་དྲག་ཞན་དབང་པོ་རབ་འབྲིང་ཐ་གསུམ་རྒན་གཞོན་བར་མ་སུ་དང་སུ་འདྲ་ཅིག་གིས་གསན་གཟིགས་གནང་བ་ཡིན་ན་ཡང་། སུ་དང་སུ་འདྲ་ཅིག་གིས་ཕར་གཟིགས་པ་ཡིན་ན་ཡང་། བཟང་སྤྱོད་སྨོན་ལམ་གྱི་ཚིག་གི་དོན་དག་དེ་དཔོག་ཐུབ་པ་ཅིག་རྟོགས་ཐུབ་པ་ཅིག་འོ་དེ་འདྲ་ཅིག་གི་ཆེད་དུ་འབད་བརྩོན་ཞུས་ནས་མར་འགྲེལ་བཤད་མར་ཞུ་ཡ་ཡིན། ད་དང་པོ་ཐོག་མ་དེ་ལ་ད་བཟང་སྤྱོད་སྨོན་ལམ། ད་བཟང་སྤྱོད་སྨོན་ལམ་ཟེར་ཡ་དེ་ང་རང་ཚོ་ཆ་ཚང་གི་ཡང་མ་མཁྱེན་པ་རྩ་བ་ཉིད་ནས་མེད་པ་ཡོངས་གྲགས་ཀྱི་སྨོན་ལམ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་གི་འགྲེལ་བཤད་དེ་མ་ཞུས་པའི་སྔོན་ལ་ཐོག་མར་དེ་རིང་མཚན་དོན། མཚན་དོན་དེ་མ་ཞུས་པའི་སྔོན་རོལ་དུ་བཟང་སྤྱོད་སྨོན་ལམ་ཁོ་རང་གི་བྱུང་རིམ་འདི་མར་ཞུ་ཡ་དེ་གལ་ཆེན་པོ་འདྲ་བོ་ཞིག་རེད་ཤག་འདི་འདུག་ཐོག་མར་ག་རེ་མཁྱེན་དགོས་རེད་ཟེར་ན། བཟང་སྤྱོད་སྨོན་ལམ་འདི་ཉིད་ཐོག་མར་གསུང་བ་པོ་ཨ་ནི་སུ་རེད། གཉིས་པ་འདི་ཐོག་མར་གསུང་ཡུལ་གྱི་ཆེད་དུ་བྱ་བའི་གདུལ་བྱ་ཨ་ནི་སུ་ལ་གསུངས་པ་རེད། ཨ་ནི་གསུམ་པ་འདི་ཨ་ནི་ཐོག་མར་གསུང་བའི་གི་དུས་ཚོད་འདི་ཨ་ནི་ག་དུས་རེད། འདི་རྣམ་པ་གསུམ་པོ་འདི་ཨ་ནི་གནད་འགག་ཆེན་པོ་ཆགས་བསྡད་ཤག་ད་ཐོག་མར་ཨང་ཀི་དང་པོ་འདི་ཐོག་མར་གསུང་བ་པོ་འདི། ད་བཟང་སྤྱོད་སྨོན་ལམ་དེ་ཐོག་མར་གསུང་བ་པོ་སུ་རེད་ཟེར་ན། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་རེད་ཟེར་ནས་འདི་མཁྱེན་དགོས་རེད། ད་སྤྱིར་བཏང་བཟང་སྤྱོད་སྨོན་ལམ་འདི་བཀའ་འགྱུར་དང་བསྟན་འགྱུར་གཉིས་ཀྱི་ནང་ནས་བཀའ་འགྱུར་གྱི་ནང་ལ་ཡོད་རེད། བཀའ་འགྱུར་གྱི་ནང་ལ་ཡོད་རེད་དེ། ཡིན་ན་ཡང་ད་ཞལ་ནས་དངོས་སུ་མར་ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན་ཟེར་ནས་མར་ཤོ་ལོ་ཀ་62་པོ་འདི་མར་གསུངས་ནས་ཞལ་ནས་མར་དངོས་སུ་གསུང་མཁན་དེ་སུ་རེད་ཟེར་ན་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཆགས་བསྡད་ཡོད་རེད། ད་འདི་བཀའ་འགྱུར་ནང་ལ་ཡོད་པ་སོང་ཙང་ད་འདི་སངས་རྒྱས་བཅོམ་ལྡན་འདས་བཀའ་ཡིན་དང་མ་ཡིན་ཟེར་ན། ད་མཁས་པ་རྣམས་ཀྱིས་བཀའ་ཡིན་གསུངས། བཀའ་ཡིན་ན་ཞལ་ནས་གསུངས་པའི་བཀའ་དང་བྱིན་གྱིས་བརླབས་པའི་བཀའ་དང་རྗེས་སུ་གནང་བའི་བཀའ་གསུམ་གྱི་ནང་ནས་ག་རེ་ཡིན་ཟེར་ན་བྱིན་གྱིས་བརླབས་པའི་བཀའ་ཡིན། རྗེས་སུ་གནང་བའི་བཀའ་ཡང་ཡིན། ཡིན་ན་ཡང་ཞལ་ནས་གསུངས་པའི་བཀའ་མ་ཡིན་ཟེར། ད་བྱིན་གྱིས་བརླབས་པའི་བཀའ་དང་རྗེས་སུ་གནང་བའི་བཀའ་གཉིས་པོ་དེ་ཡང་བཀའ་ཡིན་པ་བརྩི་དགོས་རེད་བ། ད་འོ་དེ་འདྲས་གསུང་གི་ཡོད། ཡིན་ན་ཡང་ད་གཙོ་བོ་ང་རང་ཚོ་གི་བཀའ་ཡིན་ཀྱང་འདྲ་མ་ཡིན་ཀྱང་འདྲ། མདོར་ན་འདི་གསུང་བ་པོ་དེ་སུ་རེད་ཟེར་ན་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཡིན་ཟེར་ཡ་དེ་ཐོག་མར་མཁྱེན་དགོས་ཀྱི་རེད། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཟེར་ཡ་དེ་ག་འདྲ་འདྲ་བོ་ཅིག་རེད་ཟེར་ན། ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་སྟོན་པ་ཤཱཀྱ་ཐུབ་པ་ལ་ཉེ་བའི་གི་སྲས་ཆེན་བརྒྱད། ཐུགས་སྲས་བརྒྱད། ཉེ་བའི་སྲས་ཆེན་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་དང་ཧ་ཅང་གི་ཉེ་ཤོས་ཡིན་པའི་གི་བྱང་ཆུབ་སེམས་དཔའ་བརྒྱད་ཐམ་པ་ཡོད་རེད། བྱང་ཆུབ་སེམས་དཔའ་བརྒྱད་ཀྱི་ནང་ནས་གཅིག་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ། འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་བྱམས་པ་ཀུན་ཏུ་བཟང་། ཉེ་བའི་སྲས་ཆེན་བརྒྱད་ལ་ཕྱག་འཚལ་ལོ། བྱམས་པ་ཀུན་ཏུ་བཟང་ཟེར་ནས་བརྒྱད་པ་ཅིག་འདུག་བ། ཀུན་ཏུ་བཟང་ཟེར་ཏེ་འོ་དེ་ཉེ་བའི་སྲས་ཆེན་བརྒྱད་ཀྱི་ནང་གི་ཀུན་ཏུ་བཟང་ཟེར་ཏེ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དེ་ལ་གོ་དགོས་རེད། ཡང་ང་རང་ཚོ་ཆོས་སྐུ་ཀུན་ཏུ་བཟང་པོ་ཟེར་དེ་ལ་གོ་ཡ་མ་ཡིན་པ་བྱས་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ། དོན་དུ་ཉེ་བའི་སྲས་ཆེན་བརྒྱད་ཆ་ཚང་ཡང་ངོ་བོ་ལ་རྫོགས་པའི་གི་སངས་རྒྱས་སངས་རྒྱས་ཟིན་པ་ཡིན་པ་ཡིན་ན་ཡང་གདུལ་བྱའི་གི་དོན་དུ་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའི་གི་ཚུལ་བཟུང་བ་ཟེར། ད་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དེ་རྣམ་པ་དེའི་ཚུལ་ག་རེ་བསྟན་ཏེ་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའ་ཡིན་པ་ལ་བྱང་ཆུབ་སེམས་དཔའ་དེ་ཡང་ས་བཅུ་ཡོད་པའི་ནས་ས་བཅུ་པ་ལ་གནས་པའི་བྱང་ཆུབ་སེམས་དཔའི་ཚུལ་བཟུང་ཡོད། ངོ་བོ་ལ་ནི་སངས་རྒྱས་དང་དབྱེར་མ་མཆིས་པ་རྫོགས་པའི་སངས་རྒྱས་ཟིན་པ་འོ་དེ་འདྲ་ཅིག་ཨ་ནི་བཟང་སྤྱོད་སྨོན་ལམ་ཁོ་རང་གི་དབང་དུ་བཏང་ན་ཡང་རྩ་བའི་ནང་ལ། སངས་རྒྱས་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དང་མཚུངས་པར་སྤྱོད་པའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར། འོ་དེ་གསུངས་བཞག་ཡོད་རེད། དེ་ཡིན་དུས་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་སྲས་ཀྱི་ནང་ནས་སྲས་ཀྱི་ཐུ་བོ་ཟེར། སྲས་ཀྱི་གཙོ་བོ། སྲས་ཀྱི་མཆོག་ཏུ་གྱུར་པ་དེ་སུ་རེད་ཟེར་ན། གང་གི་མིང་དེ་ལ་ཀུན་ཏུ་བཟང་ཞེས་བྱ། ཀུན་ཏུ་བཟང་པོ་ཟེར། བཟང་སྤྱོད་སྨོན་ལམ་ཁོ་རང་ནང་ལ་ཡང་འདི་གསུངས་བཞག་ཡོད་རེད། ཀུན་ཏུ་བཟང་པོ་ཁོ་རང་ཡིན་ཁོ་རང་དེ་འདྲ་ཅིག་གསུངས་ཡོད། འོ་དེ་ཀུན་ཏུ་བཟང་པོ་དེ་ལ་ད་གོ་དགོས་ཀྱི་རེད། དེ་ཡིན་དུས་བཟང་སྤྱོད་སྨོན་ལམ་དེ་ཐོག་མར་ཞལ་ནས་དངོས་སུ་གསུངས་པ་པོ་དེ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཡིན་ཟེར། ད་དང་པོ་འདི་མཁྱེན་དགོས་རེད་ད། གཉིས་པ་དེ་ད་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དེ་གི་ཞལ་ནས་དངོས་སུ་གསུངས་ན། དངོས་སུ་གསུངས་སའི་གི་ཡུལ། ཆེད་དུ་བྱ་བའི་གདུལ་བྱ་གང་ཟག་སུ་ལ་གསུངས་ཡིན་ཟེར་ན། ཚོང་དཔོན་གྱི་བུ་ནོར་བཟང་ལ་གསུངས་ཡོད། ད་ཚོང་དཔོན་གྱི་བུ་ནོར་བཟང་གི་སྐོར་ལ་ད་འདི་ནང་ལ་བཀའ་འགྱུར་ནང་ལ་མང་པོ་ཡོད་རེད་བ། འོ་དེ་ག་རང་རེད། དེ་ཡིན་དུས་ཚོང་དཔོན་གྱི་བུ་ནོར་བཟང་ཟེར་དེ་བདག་ཅག་གི་སྟོན་པ་ཞལ་བཞུགས་པའི་སྐབས་སུ་ཚོང་དཔོན་གྱི་བུ་ནོར་བཟང་ཞེས་བྱ་བ་ཅིག་བྱུང་ཡོད་རེད། འོ་དེ་རེད་ད། གསུང་ས་དེ་དངོས་སུ་གསུང་ས་དེ་ཁོང་ལ་གསུང་། གསུང་བ་པོ་དེ་ཁོང་བྱས་ནས་འོ་དེ་འདྲ་བྱས་ནས་ཁོ་རང་དེ་ཡང་འཁོར་གདུལ་བྱ་དཔེ་མ་སྲིད་མང་པོ་མ་ཡིན་པ་བྱས་ནས་ཁོ་རང་རྣམ་པ་གཉིས་གཅིག་པུ་གི་ཆེད་དུ་བྱ་བའི་གདུལ་བྱ་ཁོང་གཅིག་པུ་ལ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གིས་མར་གསུངས་བཞག་རྒྱུ་ཅིག་འོ་དེ་ཡིན་དུས་དངོས་སུ་གསུང་བ་པོ་དེ་གསུང་ས་གི་ཡུལ་གྱི་གང་ཟག་དེ་སུ་ལ་གསུངས། ཚོང་དཔོན་གྱི་བུ་ནོར་བཟང་ལ་གསུངས་རེད་ཟེར། འདི་མཁྱེན་དགོས་རེད། ད་ཐོག་མར་གསུང་ས་དེ་རེད་བ། དེ་ནས་གསུངས་པའི་གི་དུས་ཚོད་དེ་ག་དུས་གསུངས་རེད་ཟེར་ན། སྟོན་པ་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ་གསུངས་ཡོད། འདི་མཁྱེན་དགོས་རེད། ད་སྟོན་པ་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ་གསུངས་པ་ཡིན་ན། སྟོན་པ་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ་གསུངས་པ་ཡིན་ན་དེ་ཡང་ག་དུས་གསུངས་རེད་ཟེར་ན། སྟོན་པ་བཅོམ་ལྡན་འདས་མཉན་ཡོད་ལ་བཞུགས་པའི་སྐབས་སུ་ཟེར། ད་དེ་ཁོ་རང་གི་བཟང་སྤྱོད་སྨོན་ལམ་གྱི་བྱུང་རིམ་གྱི་ལོ་རྒྱུས་དེ། མར་གཏམ་རྒྱུད་ཟེར་ན་ཡང་འདྲ། ལོ་རྒྱུས་དེ་མར་གསུངས་ཡོང་དུས་འགོ་བཙུགས་ས་ཁོ་རང་སྟོན་པ་བཅོམ་ལྡན་འདས་མཉན་ཡོད་ཀྱི་ནང་ནས་མཉན་ཡོད་ཀྱི་མཛེས་ལྡན་གྱི་ཚལ་དུ་བཞུགས། དེ་ནས་མར་འགོ་བཙུགས་ཡོང་དགོས་རེད་བ། དེ་དུས་ནི་མཉན་ཡོད་དུ་བཞུགས་ཟེར་དུས་སྟོན་པ་བཅོམ་ལྡན་འདས་སངས་རྒྱས་ཟིན་ནས། ད་ཕལ་ཆེར་བཀའ་དང་པོ་བདེན་པ་བཞི་ཡི་ཆོས་འཁོར་ཡུལ་ཝཱ་ར་ཎ་སི་ལ་བསྐོར་ཟིན་ནས། ད་མཉན་ཡོད་ལ་གཙོ་བོ་ཡུན་རིང་པོ་བཞུགས་ཡོད་རེད་བ། འོ་དེ་ཡིན་དུས་དེ་བཞུགས་ཡོད། ད་དེ་ཡིན་དུས་སྟོན་པ་བཅོམ་ལྡན་འདས་དགུང་ལོ་ག་ཚོད་ལ་ད་གསུངས་པའི་གི་དུས་ཚོད་དེ་དགུང་ལོ་ག་ཚོད་འཁེལ་གྱི་ཡོད་མེད་དེ་ལྟ་ན་ཧ་གོ་འདུག་བ། ད་ལོ་གྲངས་ཀྱི་དབང་དུ་བཏང་ན་ད་བཟང་སྤྱོད་སྨོན་ལམ་འདི་འཕགས་པ་ཀུན་ཏུ་བཟང་པོས་ཀྱིས་གསུངས་ནས་བཟུང་སྟེ་ལོ་ག་ཚོད་ཕྱིན་ཡོད་རེད་ཟེར་ན། མ་མཐའ་ལ་ཡང་ལོ་2564། གང་ཟེར་ན་སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ཡོངས་གྲགས་ཀྱི་དབང་དུ་བཏང་ན་སྟོན་པའི་འདས་ལོ་2564་ད་ལོ་ཆགས་བསྡད་ཀྱི་རེད་བ། དེ་ཡིན་པ་སོང་ཙང་འདི་གསུངས་ནས་བཟུང་སྟེ་ད་ལྟའི་བར་དུ་ལོ་ག་ཚོད་འགྲོ་གི་ཡོད་རེད་ཟེར་ན། བཟང་སྤྱོད་སྨོན་ལམ་དེ་བྱུང་ནས་བཟུང་སྟེ་ད་ལྟའི་བར་དུ་ལོ་ག་ཚོད་འགྲོ་གི་ཡོད་རེད་ཟེར་ན། 2564་མ་མཐའ་ལ་འགྲོ་ཡོད་རེད། ཨ་ནི་དེའི་སྒང་ལ་དེ་ནི་སྟོན་པ་བཅོམ་ལྡན་འདས་ཀྱི་ཞལ་བཞུགས་པའི་སྐབས་སུ་གསུངས་པ་སོང་ཙང་ད་ལོ་10 20 30་སྣོན་པ་རྒྱག་དགོས་རེད་བ། ག་དུས་ག་དུས་གསུངས་ཡོད་ན་དེ་ཏན་ཏན་ཅིག་མི་འདུག་བ། དེ་ཡིན་དུས་ཙང་ནི་ད་བཟང་སྤྱོད་སྨོན་ལམ་དེའི་ལོ་རྒྱུས་ཧ་ཅང་རིང་པོ་ཅིག་ལོ་2500་ལྷག་གི་ལོ་རྒྱུས་ཡོད་པ་ཟེར། ད་དེ་འདྲ་ཅིག་དཔེ་མ་སྲིད་པའི་གི་རྙིང་པ་ཅིག་ཆགས་བསྡད་ཡོད་རེད། འོ་དེ་ཡིན་པ་སོང་ཙང་ད་དེའི་ཐོག་ནས་བཟང་སྤྱོད་སྨོན་ལམ་དེ་ཐོག་མར་གསུངས་པའི་གི་དུས་ཚོད་དེ་མཁྱེན་པ་བྱེད་དགོས་རེད། འདི་རྣམ་པ་གསུམ། ད་དེའི་ཐོག་ནས་འདི་རྣམ་པ་གསུམ་གྱི་ཐོག་ནས་བཟང་སྤྱོད་སྨོན་ལམ་གྱི་བྱུང་རིམ་འདི་མདོར་ཙམ་ཅིག་བྱས། ད་ཅུང་ཟད་མར་སྤྲོས་ནས་ཞུས་པ་ཡིན་ན། ད་རྒྱས་ཤིང་རྒྱས་པ་ཞུ་དགོས་ན། ཕལ་ཆེན། བཀའ་འགྱུར་གྱི་ཕལ་པོ་ཆེ་ཡི་མདོ་ནང་ལ་ད་རྒྱས་པ་ཞེ་པོ་ཅིག་གསུངས་ཡོད་རེད་བ། འདི་འདུག་རྒྱས་པ་རྒྱས་པ་ཞུ་མི་དགོས་པ་བྱས་ཞུ་ཐུབ་ཡ་མི་འདུག་ཨ་ནི་བཀའ་འགྱུར་ནང་ལ་གཟིགས་བཞག་ན་ཡང་འགྲིག་གི་རེད་བ། ཨ་ནི་བཟང་སྤྱོད་སྨོན་ལམ་གྱི་འགྲེལ་པ་དེ་ཚོ་ནང་ལ་ཡང་གང་ལ་གང་འཚམ་དྲངས་བཞག་དུས་དེ་གཟིགས་བཞག་ན་འགྲིག་གི་རེད། ད་མདོར་བསྡུས་ནས་ཞུས་ན། ད་ཚོང་དཔོན་གྱི་བུ་ནོར་བཟང་གཙོ་བོ་དེ། ང་རང་ཚོ་བཟང་སྤྱོད་སྨོན་ལམ་ད་ལྟ་འདོན་བསྡད་ཡ། སྨོན་ལམ་རྒྱབ་བསྡད་ཡ། ཁ་འདོན་བྱེད་བསྡད་ཡ་དེ། ད་གཙོ་བོ་དེ་སུའི་བཀའ་དྲིན་རེད་ཟེར་ན། བཟང་སྤྱོད་སྨོན་ལམ་དེ་བྱུང་ཡ་དེ་སུའི་བཀའ་དྲིན་རེད་ཟེར་དུས་ཚོང་དཔོན་བུ་ནོར་བཟང་གི་བཀའ་དྲིན་རེད། ནོར་བཟང་གིས་དཀའ་བ་དཔག་ཏུ་མེད་པ་ཅིག་སྤྱད་ནས། དཀའ་བ་བརྒྱ་ཕྲག་སྤྱད། ངལ་བ་སྟོང་ཕྲག་དང་དུ་བླངས། དེ་འདྲས་ཅིག་བྱས་པ་ལ་བརྟེན་ནས་ད་བཟང་སྤྱོད་སྨོན་ལམ་དེ་བྱུང་བ་ཅིག་ཆགས་བསྡད་ཡོད་རེད། ཚོང་དཔོན་གྱི་བུ་ནོར་བཟང་གིས་སྐུ་ངལ་འོ་བརྒྱལ་དེ་མ་བསྐྱོན་ན། བཟང་སྤྱོད་སྨོན་ལམ་དེ་ད་ལྟ་བྱུང་ཡོད་མ་རེད། ང་ཚོ་སྨོན་ལམ་གྱི་རྒྱལ་པོ་དེ་འདོན་ཡག་ཁོ་རང་རག་གི་མ་རེད་བ། སྨོན་ལམ་དེ་འདྲ་རྩ་ཆེན་པོ་ཅིག་ང་ཚོ་ལ་ཐོབ་ཡོང་། དེ་དུས་གཙོ་བོ་དཀའ་ལས་རྒྱག་མཁན་དེ་སུ་རེད་ཟེར་ན་ཚོང་དཔོན་གྱི་བུ་ནོར་བཟང་ཆགས་བསྡད་ཡོད་རེད་ད། དེ་ཡིན་དུས་ད་ག་བ་ནས་འགོ་བཙུགས་ཀྱི་རེད། ཚོང་དཔོན་བུ་ནོར་བཟང་ནས་འགོ་བཙུགས་ཀྱི་རེད་བ། ད་ནོར་བཟང་ཁོ་རང་གི་མར་འཁྲུངས་པ་ནས་བཟུང་སྟེ་ད་ཁོ་ཡང་ཁོ་རང་གི་ལོ་རྒྱུས་ཡང་དཔེ་མ་སྲིད་མང་པོ་ཡོད་རེད་བ། བཀའ་འགྱུར་ནང་ལ་ཡོད། དེ་ཚང་མ་ཞུ་མི་དགོས་བྱས་ཁ་ཐུག་ག་རང་བཟང་སྤྱོད་སྨོན་ལམ་དང་འབྲེལ་ནས་མར་ཞུས་པ་ཡིན་ན། ད་དང་པོ་ག་བ་ནས་སླེབས་དགོས་རེད་ཟེར་ན། དང་པོ་བདག་ཅག་གི་སྟོན་པ་བཅོམ་ལྡན་འདས་དེ་མཉན་ཡོད་ཀྱི་མཛེས་ལྡན་གྱི་ཚལ་ནང་ལ་བཞུགས་ཡོད་རེད། བཞུགས་པའི་སྐབས་སུ་དེ་ནི་བདག་ཅག་སྟོན་པ་ནམ་རྒྱུན་ནང་བཞིན་བྱས་ནས་འཁོར་ལ་ཡང་རྗེ་བཙུན་འཇམ་པའི་དབྱངས་དང་འཕགས་པ་ཀུན་ཏུ་བཟང་པོ་ལ་སོགས་པ་བྱང་ཆུབ་སེམས་དཔའི་གི་འཁོར་ཧ་ཅང་གི་མང་པོ་དང་། ཉན་ཐོས་ཤཱ་རིའི་བུ་དང་ཉན་ཐོས་མོའུ་འགལ་གྱི་བུ་ལ་སོགས་པ་ཉན་ཐོས་ཀྱི་འཁོར་ཡང་ཧ་ཅང་མང་པོ། མདོར་ན་ལྷ་དང་མི་ཡི་འཁོར་ཧ་ཅང་མང་པོ་ལ་ཆོས་ནམ་རྒྱུན་ནང་བཞིན་ཆོས་གསུངས་པ་ལ་སོགས་པ་དེ་སྤྱི་བཏང་ནང་བཞིན་བྱས། ཆོས་གསུངས་ཚར་བའི་རྗེས་སུ་ད་མི་ཆ་ཚང་སོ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 ་རང་གནས་དུ་ཕར་ཕེབས་འགྲོ་གི་རེད་བ། དེའི་སྐབས་སུ་ད་དེའི་ནང་ནས་འཁོར་གྱི་ནང་ནས་འཁོར་གྱི་གཙོ་བོ་ད་སུ་ཆགས་འདུག་རྗེ་བཙུན་འཇམ་པའི་དབྱངས། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ཟེར་ན་འགྲིག་རེད། རྗེ་བཙུན་འཇམ་པའི་དབྱངས་ཟེར་ན་འགྲིག་གཅིག་པ་རེད་བ། ཨོ་རྗེ་བཙུན་འཇམ་པའི་དབྱངས་དེ་དེ་ནི་འགྲོ་བའི་གི་དོན་བྱེད་པའི་གི་ཆེད་དུ་མཉན་ཡོད། རྒྱ་གར་སྐད་དུ་ཡིན་ན་ཤར་བ་སྟི། ཤར་བ་སྟི་ནས་བརྩིས་ནས་ལྷོ་ཕྱོགས་ཀྱི་རྒྱུད་ལ་འགྲོ་བའི་གི་དོན་ལ་ཕར་ཕེབས་སོང་རེད་ཟེར། ད་ཡུལ་བརྒྱུད་ནས་གནས་གཅིག་ནས་གཅིག་ཏུ་བརྒྱུད་ནས་ད་འགྲོ་བའི་གི་དོན་བྱེད་ཀྱི་ཅིག་འགྲོ་བ་རྣམས་ལ་ཆོས་གསུང་གི་གསུང་གི་བྱས་ནས་ཨ་ནི་ཕར་ཕེབས་སོང་རེད་ཟེར། ད་ཕེབས་ནས་མཐའ་མ་དེ་ལ་གཙོ་བོ་ག་བ་ཕེབས་སོང་རེད་ཟེར་ན། གྲོང་རྡལ་ཆེན་པོ་སྐྱིད་པའི་འབྱུང་གནས་ཟེར་ཡ་ཅིག་གི་ས་ཆ་ཅིག་མིང་དེ་འདྲ་ཡིན་བསྡད་རྒྱུ་ཅིག་ལ་ཕེབས་ནས། དེའི་ས་ཆ་དེ་གི་ཤར་ཕྱོགས་ལ་ཤིང་སཱ་ལའི་གི་ནགས་ཚལ་ཆེན་པོ་ཅིག་ཡོད་པ་ཅིག་དེའི་ནང་ལ་འགྲོ་བ་རྣམས་ལ་ཆོས་གསུངས་ནས་བྱས་ནས་རྗེ་བཙུན་འཇམ་པའི་དབྱངས་བཞུགས་ཡོད་རེད། ད་རྗེ་བཙུན་འཇམ་པའི་དབྱངས་དེ་ཆོས་གསུངས་ནས་བཞུགས་ཡོང་དུས་གྲོང་རྡལ་སྐྱིད་པའི་འབྱུང་གནས་ཀྱི་ཡུལ་མི་རྣམས་ཀྱིས་རྗེ་བཙུན་འཇམ་པའི་དབྱངས་དེ་ཕེབས་ནས་ཆོས་གསུང་གི་ཡོད་པ་ཧ་གོ་དུས་ཁོང་རྣམ་པ་ཆ་ཚང་ཡང་ཆ་ཚང་ཟེར་ན་འདྲ། ད་ཆོས་ཞུ་འདོད་ཡོད་མཁན་གྱི་མི་འདི་ཚོ་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་འདི་ཚོ་ཆ་ཚང་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་མདུན་དུ་བཅར་ནས་ཆོས་ཞུ་བའི་ཚུལ་དུ་ཕེབས་སོང་རེད། ད་འདི་ཕེབས་ཡོང་དུས་དེ་ནས་ག་རེ་སླེབས་དགོས་རེད། ཚོང་དཔོན་བུ་ནོར་བཟང་སླེབས་དུས། ད་ཚོང་དཔོན་བུ་གི་ནོར་བཟང་གི་ཕ་ཡུལ་དེ་ཡང་ཁོང་བཞུགས་ས་དེ་ཡང་ད་གྲོང་རྡལ་སྐྱིད་པའི་འབྱུང་གནས་ཀྱི་ད་ གཡས་གཡོན་དེ་འདྲ་ཅིག་ལ་ཡིན་ས་རེད་བ། དེ་དུས་ཚོང་དཔོན་གྱི་བུ་ནོར་བཟང་གིས་ཡང་འདི་ཧ་གོ་ནས་རྗེ་བཙུན་འཇམ་པའི་དབྱངས་ཕེབས་ཡོད་པ་དང་ཆོས་གསུང་གི་ཡོད་པ་ཧ་གོ་ནས། དེ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་མདུན་དུ་ཚོང་དཔོན་གྱི་བུ་ནོར་བཟང་ཁོ་རང་དང་། ཁོ་རང་དང་འདྲ་བའི་གི་ཚོང་དཔོན་གྱི་བུ་500་དང་བཅས་པ་ཆ་ཚང་མཉམ་དུ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་མདུན་ལ་བཅར་བ་རེད། ཆོས་ཞུ་ཡས་དུ་ཕེབས་པ་རེད། ཕེབས་ནས་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་མདུན་ནས་ད་ཚོང་དཔོན་བུ་ནོར་བཟང་ལ་ཚོང་དཔོན་500་དང་ད་མང་པོ་ཞུ་བྱས། དེ་དུས་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་ད་མདོར་ན། ཡུལ་མི་མང་པོ་ཞེ་པོ་ཅིག་གིས་ཆོས་ཞུས། རྗེ་བཙུན་འཇམ་པའི་དབྱངས་ཀྱིས་ཡིན་ན་ཡང་ཨ་ནི་གང་ཟག་སོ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 ་གི་དབང་པོ་དང་འཚམས་པ་མོས་པ་དང་འཚམས་པ་ཆོས་མར་བསྟན་པ་རེད། དེའི་ནང་ནས་ད་གཙོ་བོ་གཅིག་ང་རང་ཚོ་འཇུག་དགོས་ད། ཐེག་པ་རིམ་པ་དགུ་ཟེར་ན་ཡང་འདྲ། ཐེག་པ་རིམ་པ་ད་གང་ཟག་དབང་པོ་རབ་འབྲིང་ཐ་གསུམ་ལ་ལྟོས་ནས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་འདྲ་ཟེར་ན་ཡང་འདྲ། ད་གང་ལ་གང་འདུལ་གྱི་ཆོས་གསུངས་རོགས། ད་རྗེ་བཙུན་འཇམ་པའི་དབྱངས་ཀྱིས། དེའི་ནང་ནས་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཚོང་དཔོན་གྱི་བུ་ནོར་བཟང་གཙོ་བྱས་པའི་འཁོར་རྣམས་ལ་དེ་ག་རེ་གི་ཆོས་གསུངས་རེད་ཟེར། ཐེག་པ་ཆེན་པོའི་ཆོས། དེའི་ནང་ནས་ཡང་བྱང་ཆུབ་ཀྱི་སེམས། དེའི་ནང་ནས་ད་བྱང་ཆུབ་སེམས་གསུངས་པ་ཙམ་དུ་མ་ཟད། ཚོང་དཔོན་བུ་ནོར་བཟང་གིས་གཙོ་བྱས་པའི་འཁོར་རྣམས་ལ་བྱང་ཆུབ་ཀྱི་སེམས་བསྐྱེད་དུ་བཅུག་རེད། བསྐྱེད་དུ་བཅུག་རེད། བྱང་ཆུབ་ཀྱི་སེམས་ལ་བྱང་ཆུབ་སེམས་བསྐྱེད་ལ་བཙུད་རེད་ཟེར། ད་མདོར་ན་དེང་སང་གི་དབང་དུ་བཏང་ན་ང་ཚོ་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་གནང་ནས་སྡོམ་པ་ཞུས་ནས་དེ་ནས་བྱང་ཆུབ་སེམས་བསྐྱེད་ཡ་བྱེད་རོགས། སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་ནས་ཐོབ་པར་བྱ་ཟེར་ནས་འོ་དེ་འདྲའི་གི་སྨོན་པ་སེམས་བསྐྱེད་ཡ་བྱེད་རོགས། འོ་བྱང་ཆུབ་ཀྱི་སེམས་བསྐྱེད་དུ་བཅུག་རེད་ཟེར། འོ་ཚོང་དཔོན་བུ་ནོར་བཟང་ལ་སོགས་པའི་འཁོར་དེ་དག་ཐམས་ཅད་ལ། ད་བྱང་ཆུབ་ཀྱི་སེམས་བསྐྱེད་དུ་བཅུག་ནས། དེ་ནས་རྗེ་བཙུན་འཇམ་པའི་དབྱངས་ཨ་ནི་ལུང་པ་དེ་ནས་ཕར་ཡང་ལུང་པ་གཞན་པ་ཅིག་ལ་ཕེབས་སོང་རེད་ཟེར། ད་འགྲོ་བའི་དོན་ལ་ག་བ་ག་ས་ལ་ཕེབས་དགོས་རེད་བ། ད་དེ་འཁོར་ནང་ལ་ཡོད་པའི་གཞན་གྲོང་ཁྱེར་སྐྱིད་པའི་འབྱུང་གནས་ཀྱི་ཡུལ་མི་དེ་ཚོ་ཆ་ཚང་སོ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 ་གི་རང་གནས་སུ་ཕེབས་འགྲོ་དགོས་རེད་བ། ཡིན་ན་ཡང་ཚོང་དཔོན་གྱི་བུ་ནོར་བཟང་དེ་དེ་ཙམ་གྱིས་ཡིད་མ་ཚིམ་ནས་ད་དུང་ཡང་རྗེ་བཙུན་འཇམ་པའི་དབྱངས་ག་བ་ཕེབས་ན་ཡང་དེའི་རྗེས་སུ་འབྲངས་ནས་ཕེབས་སོང་རེད། དེ་ཕེབས་ནས་ཨ་ནི་ཚོང་དཔོན་བུ་ནོར་བཟང་གིས་རྗེ་བཙུན་འཇམ་པའི་དབྱངས་ད་གཅིག་ལ་གནས་བཅའ་གི་རེད་བ། བཞུགས་ཀྱི་རེད་བ། བཞུགས་ཡོང་དུས་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལ་བསྟོད་པ་ཤོ་ལོ་ཀ་ཚིགས་བཅད་ཧ་ཅང་མང་པོའི་སྒོ་ནས་བསྟོད་པ་བརྗོད་ནས་ད་དེ་འདྲས་བྱས་ཡོང་དུས། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཡང་ཡིན་ན་ཡང་ད་འཕགས་པ་འཇམ་པ་ད་ལྟ་ཀུན་ཏུ་བཟང་པོ་མ་རེད། ད་ཀུན་ཏུ་བཟང་པོ་ཐུག་ཡོད་མ་རེད། ད་རྗེ་བཙུན་འཇམ་པའི་དབྱངས་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཡིན་ན་ཡང་ཚོང་དཔོན་བུ་ནོར་བཟང་གི་བསམ་བློ་དེ་མཁྱེན་ནས་ཨ་ནི་ནོར་བཟང་ལ་མར་ག་རེ་གསུངས་པ་རེད་ཟེར་ན། ད་ཁྱེད་རང་དཔེ་མ་སྲིད་ཡག་པོ་རེད། འཇིག་རྟེན་གྱི་ཁམས་འདིའི་ནང་ལ་བྱང་ཆུབ་ཀྱི་སེམས་བསྐྱེད་པ་ཙམ་ཡང་དཔེ་མ་སྲིད་དཀོན་པོ་རེད། ད་བསྐྱེད་པའི་སྒང་ལ་ད་དུང་ཡང་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་འཇུག་གི་ཡིན་བསླབ་ཀྱི་ཡིན་ཟེར་ནས་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་ཡོངས་སུ་འཚོལ་བ། སྤྱོད་པ་དེ་ལ་ག་འདྲ་བྱས་ནས་བསླབ་དགོས་འདུག་བསམ་ནས་དེ་འདྲའི་གི་སྤྱོད་པ་ཡོངས་སུ་འཚོལ་བ་དེ་ཧ་ཅང་དེ་ལས་ཀྱང་ཧ་ཅང་དཀོན་པོ་རེད། ད་ཁྱོད་རང་བྱང་ཆུབ་སེམས་བསྐྱེད་པ་ཙམ་དུ་མ་ཟད། ང་ཡི་མདུན་དུ་ཡོང་ནས་དགེ་བའི་བཤེས་གཉེན་གྱི་མདུན་དུ་ཡོང་ནས་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་ཇི་ལྟར་བསླབ་པར་བྱ་བ་ལ་སོགས་པ་སྐད་ཆ་དྲི་ཡས་ཀྱི་བསམ་བློ་ཡོད་པ་དེ་དཔེ་མ་སྲིད་ལེགས་སོ་ལེགས་སོ་དཔེ་མ་སྲིད་ཡག་པོ་རེད་ཟེར་ནས་ད་ཁོང་གིས་བྱང་ཆུབ་སེམས་དཔའ་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཚོང་དཔོན་བུ་ནོར་བཟང་གི་བསམ་བློ་དེ་མཁྱེན་ནས་མར་གསུངས་བཞག་རེད། ད་ཁྱོད་རང་དྲི་བ་དྲི་འདོད་ཡོད་པ་དེ་དཔེ་ཡག་པོ་རེད་མར་གསུངས་ཡོང་དུས་ཨ་ནི་ཚོང་དཔོན་བུ་ནོར་བཟང་གིས་དེ་ནི་རྗེ་བཙུན་འཇམ་པའི་དབྱངས་ལ་ཡར་སྐད་ཆ་དྲི་དགོས་རེད་བ། རྗེ་བཙུན་འཇམ་པའི་དབྱངས་ལ་ཡར་སྐད་ཆ་དྲིས་ཡོང་དུས། ད་རྗེ་བཙུན་ད་འདི་གནད་འགག་རེད་ད། འདི་གནད་འགག་རེད་ད། འདི་གནད་འགག་ཡིན་པ་སོང་ཙང་འདི་ཧ་ཅང་གི་གནད་འགག་ཆེན་པོ་རེད་ད། ཁོང་གིས་ཡར་སྐད་ཆ་ག་རེ་དྲིས་འདུག་འདི་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ད། ད་ལྟ་འདི་བཟང་སྤྱོད་སྨོན་ལམ་དེ་ལ་འདི་ཡིན་པ་སོང་ཙང་ཨ་ནི་ངས་ཁོང་གིས་ཡར་སྐད་ཆ་དྲིས་བཞག་པའི་གི་སྐད་ཆ་དེ་བཀའ་འགྱུར་ནང་ལ་ཡོད་པ་དེ་ཚིག་ཇི་མ་ཇི་བཞིན་དེ་ལ་ཡང་དྲངས་བཞག་ཡོད། འདི་མར་ཅིག་སྐྱོར་གྱི་ཡིན། ཨ་ནི་དོན་དག་རྡོག་རྡོག་དེ་མར་ཞུ་དགོས་རེད་བ། དེ་ནི་ནོར་བཟང་གིས་སྨྲས་པ། ད་ཚོང་དཔོན་བུ་ནོར་བཟང་གིས་ཨ་ནི་འཕགས་པ་རྗེ་བཙུན་འཇམ་པའི་དབྱངས་ལ་ཡར་སྨྲས་པ་རེད། འཕགས་པ་ཟེར་ནས་འཕགས་པ་ཟེར་ནས་རྗེ་བཙུན་འཇམ་པའི་དབྱངས་ལ་ཡར་བོས་པ་རེད་བ། དེ་ག་རེ་ཞུས་རེད་ཟེར་ན། ཇི་ལྟར་བྱང་ཆུབ་སེམས་དཔས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པར་བགྱི། ད་ཁོང་ཚོང་དཔོན་གྱི་བུ་ནོར་བཟང་དེ་ད་བྱང་ཆུབ་སེམས་དཔའ་ཆགས་བསྡད་ཡོད་རེད་བ། གང་ཡིན་ཟེར་ན་བྱང་ཆུབ་སེམས་བསྐྱེད་ཚར་བ། ཨ་ནི་བྱང་ཆུབ་སེམས་བསྐྱེད་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པའི་ཕྱག་རྒྱར་འགྱུར་ཟེར་བ། བྱང་ཆུབ་སེམས་བསྐྱེད་ཚར་ནས་བཟུང་སྟེ། སེམས་བསྐྱེད་ཀྱི་སྡོམ་པ་ལེན་ཚར་ནས་བཟུང་སྟེ་སེམས་བསྐྱེད་ཚར་ནས་བཟུང་སྟེ་ད་བྱང་ཆུབ་སེམས་དཔའ་ཆགས་ཡིན་དུས། ད་བྱང་ཆུབ་སེམས་དཔའ་དེ་གིས་བྱང་ཆུབ་སེམས་བསྐྱེད་ཚར་བའི་རྗེས་སུ་བྱང་ཆུབ་སེམས་བསྐྱེད་པ་ཙམ་གྱིས་འགྲིག་གི་མ་རེད་བ། སྨོན་པ་སེམས་བསྐྱེད་པ་ཙམ་གྱིས་འགྲིག་གི་མ་རེད། གང་ཡིན་ཟེར་ན་འཇུག་པ་གི་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་འཇུག་དགོས་ཀྱི་རེད་བ། འོ་དེ་འཇུག་དགོས་པ་དེ་ད་ཚོང་དཔོན་བུ་ནོར་བཟང་གིས་ཡར་སྐད་ཆ་དྲིས་དགོས་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཇི་ལྟར་བསླབ་པར་བགྱི། ཇི་ལྟར་ནན་ཏན་དུ་བགྱི། ཇི་ལྟར་བྱང་ཆུབ་སེམས་དཔས་བྱང་ཆུབ་སེམས་དཔའི་སྤྱོད་པ་བརྩམ་པར་བགྱི། ཇི་ལྟར་བྱང་ཆུབ་སེམས་དཔས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སྤྱད་པར་བགྱི། ཇི་ལྟར་བྱང་ཆུབ་སེམས་དཔས་བྱང་ཆུབ་སེམས་དཔའི་སྤྱོད་པ་ཡོངས་སུ་རྫོགས་པར་བགྱི། ཇི་ལྟར་བྱང་ཆུབ་སེམས་དཔས་བྱང་ཆུབ་སེམས་དཔའི་སྤྱོད་པ་ཡོངས་སུ་བྱང་བར་བགྱི། ཇི་ལྟར་བྱང་ཆུབ་སེམས་དཔས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པར་བགྱི། ཇི་ལྟར་བྱང་ཆུབ་སེམས་དཔས་བྱང་ཆུབ་སེམས་དཔའི་སྤྱོད་པ་མངོན་པར་སྒྲུབ་པར་བགྱི། ཇི་ལྟར་བྱང་ཆུབ་སེམས་དཔས་བྱང་ཆུབ་སེམས་དཔའི་སྤྱོད་པའི་རྗེས་སུ་འབྲང་བར་བགྱི། ཇི་ལྟར་བྱང་ཆུབ་སེམས་དཔས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ལྷག་པར་དམིགས་པར་བགྱི། ཇི་ལྟར་བྱང་ཆུབ་སེམས་དཔས་བྱང་ཆུབ་སེམས་དཔའི་སྤྱོད་པ་རྒྱས་པར་བགྱི། ཇི་ལྟར་བྱང་ཆུབ་སེམས་དཔས་ཀུན་ཏུ་བཟང་པོའི་སྤྱོད་པའི་དཀྱིལ་འཁོར་ཡོངས་སུ་རྫོགས་པར་འགྱུར་བ་རྒྱ་ཆེར་བསྟན་དུ་གསོལ་ཟེར། འོ་ད་འདི་ཡར་ཞུས་ཡོད་རེད། ད་ཁོ་ཚིག་ཇི་མ་ཇི་བཞིན་དེ་དྲངས་བཞག་རོགས། དོན་དག་ལ་ག་རེ་ལབ་དགོས་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཨ་ནི་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་ག་འདྲས་ཅིག་འཇུག་དགོས་རེད། ག་འདྲས་ཅིག་ནས་བསླབ་དགོས་རེད། ག་འདྲས་ཅིག་ནས་བརྩོན་འགྲུས་བྱེད་དགོས་རེད། ག་འདྲས་ཅིག་ནས་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་ལ་རྗེས་སུ་འབྲང་དགོས་རེད། ག་འདྲས་ཅིག་ནས་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་སྒྲུབ་དགོས་རེད། ག་འདྲས་ཅིག་ནས་བྱང་ཆུབ་སེམས་དཔའི་གི་སྤྱོད་པ་སྤྱད་དགོས་རེད། ག་འདྲས་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་རྒྱས་པར་བྱེད་དགོས་རེད། དེའི་ཚུལ་འདི་ང་ལ་བསྟན་རོགས་གྱིས་ཟེར། བསྟན་དུ་གསོལ་ཟེར་ནས་ཚོང་དཔོན་བུ་ནོར་བཟང་གིས་ཨ་ནི་བྱང་ཆུབ་སེམས་དཔའ་རྗེ་བཙུན་འཇམ་པའི་དབྱངས་ལ། འཕགས་པ་རྗེ་བཙུན་འཇམ་པའི་དབྱངས་ལ་ཡར་ཞུས་པ་རེད་ཟེར་བ། ཁེ་སང་ཡར་ཞུས། ད་འདི་གནད་འགག་རེད་ད། འདི་བསྟན་རོགས་གྱིས། ད་ཁོ་ཞུ་ཡ་དེ་ག་རེ་ཞུས་འདུག་འདི་ཧ་གོ་བ་བྱེད་དགོས་རེད་ད། འདི་ཧ་གོ་ཡ་དེ་གནད་འགག་ཆེ་ཤོས་ར། ཡར་ཞུས་ཡོང་དུས་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་མར་ག་རེ་གསུངས་རེད་ཟེར་ན། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། ཨ་ནི་ཁྱེད་རང་དཔེ་མ་སྲིད་ཡག་པོ་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཙམ་དུ་མ་ཟད། ད་དུང་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་འདོད་ཀྱི་སྒོ་ནས་བྱང་ཆུབ་སེམས་དཔའི་གི་སྤྱོད་པ་གང་དང་གང་ཡིན་པ་དེ་ཤེས་འདོད་ཡོད་པ། དེ་གང་དང་གང་ཡིན་པ་དེ་ལ་འཇུག་པའི་གི་འཇུག་འདོད་ཡོད་པ། འདི་ཚོ་ཚང་མ་ཡོངས་སུ་ཚོལ་བ་དེ་དཔེ་མ་སྲིད་ཡག་པོ་རེད་ཟེར་ནས། ལེགས་སོ་དབུགས་དབྱུང་བསྩལ་ནས། དེ་ནི་མཐའ་མ་དེ་ལ་ག་རེ་གསུངས་རེད་ཟེར་ན། ཁྱེད་རང་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་ལ་བསླབ་འདོད་ཡོད་པ་ཡིན་ན། བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་སློབ་ཚུལ་འདི་ཤེས་འདོད་ཡོད་པ་ཡིན་ན། ཨ་ནི་ཁྱོད་རང་དགེ་བའི་བཤེས་གཉེན་བསྟེན་དགོས་རེད་གསུངས་ནས། དགེ་བའི་བཤེས་གཉེན་ལ་བསྟེན་ནས་དགེ་བའི་བཤེས་གཉེན་དེའི་དྲུང་ནས་ཨ་ནི་ཁྱོད་རང་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་སློབ་ཚུལ་ལ་སོགས་པ་དེ་ཤེས་ཀྱི་རེད། དེ་འདྲས་གསུངས་ནས་ཨ་ནི་དགེ་བའི་བཤེས་གཉེན་གྱི་ཆེ་བ་བརྗོད་ནས། དགེ་བའི་བཤེས་གཉེན་བསྟེན་པ་ལ་ཁྱོད་རང་ཡིད་སྐྱོ་རྒྱུ་ཡོད་མ་རེད། དགེ་བའི་བཤེས་གཉེན་གྱིས་ག་འདྲས་ཀྱི་ལམ་བསྟན་པ་ཡིན་ན་དེའི་རྗེས་སུ་འཇུག་དགོས་རེད་ལ་སོགས་པ་ད་ཆེ་བ་ཁ་ཤས་བརྗོད་རེད་བ། དེ་བརྗོད་ནས་དེ་ནས་རྗེ་བཙུན་འཇམ་པའི་དབྱངས་ཀྱིས་ག་རེ་གསུངས་རེད་ཟེར་ན། མདོར་ན་རྗེ་བཙུན་འཇམ་པའི་དབྱངས་ཁོ་རང་གིས་མར་བསྟན་ཡོད་མ་རེད། མདོར་ན་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཚོང་དཔོན་བུ་ནོར་བཟང་ལ་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་གནང་། ད་སྡོམ་པ་གནང་མ་གནང་སྐད་ཆ་དེ་ཡོད་མ་རེད་དེ། བྱང་ཆུབ་སེམས་བསྐྱེད་དུ་བཅུག་རེད། ད་བྱང་ཆུབ་ཀྱི་སེམས་བསྐྱེད་ཡ་དེ་ཚོང་དཔོན་བུ་ནོར་བཟང་གིས་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་མདུན་ལ་བསྐྱེད་རེད་བ། ཡིན་ན་ཡང་བྱང་ཆུབ་སེམས་བསྐྱེད་པ་དེ་བསམ་པ་ཅིག་རེད་བ། ད་སྦྱོར་བ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་དུས་འཇུག་ཚུལ་དེ་རྗེ་བཙུན་འཇམ་པའི་དབྱངས་ཀྱིས་གསུངས་ཡོད་མ་རེད། མ་གསུངས་ནས་དེ་ནས་རྗེ་བཙུན་འཇམ་པའི་དབྱངས་ཀྱིས་ག་རེ་གསུངས་རེད་ཟེར་ན། རིགས་ཀྱི་བུ། ད་ཁྱོད་རང་རྗེ་བཙུན་འཇམ་པའི་དབྱངས་ད་ལྟ་ལྷོ་ཕྱོགས་ལ་སླེབས་ཏེ་ད་གིན་ཞུས་ཡོད་བ། ལྷོ་ཕྱོགས་ཀྱི་རྒྱུད་དེ་ག་རང་ལ། ད་བྱང་ཕྱོགས་ལ་སོགས་པ་ཐག་རིང་པོ་འགྲོ་མི་དགོས་པ་བྱས། ལྷོ་ཕྱོགས་ཀྱི་རྒྱུད་དེ་ག་རང་ལ་ཡུལ་གྱི་མིང་ལ་མི་མོ་གྱ་ནོམ་མཆོག་ཅེས་བྱ་བ་ཅིག་ཡོད་རེད། དེའི་ཡུལ་དེའི་ནང་ལ་མགུལ་ལེགས་པ་ཞེས་བྱ་བའི་གི་རི་ཞིག་ཡོད་རེད། རི་དེ་ལ་དགེ་སློང་སྤྲིན་གྱི་དཔལ་ཞེས་བྱ་བ་ཞིག་བཞུགས་ཡོད་རེད་གསུངས་ནས། དགེ་བའི་བཤེས་གཉེན་དགེ་སློང་སྤྲིན་གྱི་དཔལ་ཞེས་བྱ་བ་ཞིག་ད་དགེ་སློང་གི་མིང་རེད། ད་དགེ་སློང་སྤྲིན་གྱི་དཔལ་ཞེས་བྱ་བ་ཅིག་ཡོད་རེད། དེའི་གན་དུ་ཁྱོད་རང་ཕར་འགྲོ་ནས། ཁྱོད་རང་ཕར་ཕྱིན་ནས་ཨ་ནི་ཁོང་ལ་ཡར་ཞུས་དང་། ཁྱོད་རང་གི་འདོད་པ་དེ་ཁོང་ལ་ཡར་ཞུས་ནས། བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་ག་འདྲ་བྱས་ནས་བསླབ་དགོས་རེད། ག་འདྲ་བྱས་ནས་འཇུག་དགོས་རེད། ཁོང་ལ་ཞུས་དང་། ཁོང་གིས་ཁྱོད་རང་ལ་གནང་གི་རེད། ཨ་ནི་དེ་ཡིན་དུས་ཙང་ནི་ཁྱོད་རང་ཁོང་གི་དྲུང་དུ་སོང་ཟེར་ནས། ད་ཕར་མངགས་ཤག་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཚོང་དཔོན་བུ་དེ་སུའི་རྩ་ལ་མངགས་རེད་ཟེར་ན། ཨ་ནི་དགེ་སློང་སྤྲིན་གྱི་དཔལ། ཁོང་མདུན་ལ་མངགས་ཤག་ད། ད་དགེ་སློང་སྤྲིན་གྱི་དཔལ་མདུན་ལ་མངགས། དེ་ནི་མངགས་ཡོང་དུས། དེ་ནི་ཚོང་དཔོན་བུ་ནོར་བཟང་དེ་དགའ་མགུ་ཡི་རངས་ནས་ཧ་ཅང་དགའ་ཐག་ཆོད་ནས། ད་ཁོང་དྲུང་ལ་ཕྱིན་པ་ཡིན་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་ཚུལ་དེ་ཡག་པོ་ཅིག་ཡོང་ས་རེད་བསམ་ནས་དགའ་མགུ་ཡི་རངས་ནས། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལ་གཡས་སུ་བསྐོར་བ་བརྒྱ་དང་སྟོང་ལ་སོགས་པ་བརྒྱབ་ནས། ཨ་ནི་དེ་ནས་མར་ཐོན་ཕྱག་ཕུལ་ནས་ཕེབས་སོང་རེད་ཟེར། དེ་ནས་ཁོང་ཕེབས་ཀྱི་ཕེབས་ཀྱི་ཕེབས་ཀྱི་བྱས་ནས་ད། ཡུལ་མི་མོ་གྱ་ནོམ་མཆོག་ཟེར་དེ་འཚོལ་དགོས་རེད་བ། ད་ལས་སླ་པོ་ཡོད་མ་རེད། འཚོལ་དགོས་རེད། དེའི་ཚེ་ནི་མགུལ་ལེགས་པ་ཞེས་བྱ་བའི་རི་དེ་ཡང་འཚོལ་དགོས་རེད། རི་དེ་ཡང་རྙེད་སོང་། རི་དེ་རྙེད་ཚར་ནས་རི་ལ་ཡར་འཛེགས་ནས། རི་གི་ཤར་ལ་འཚོལ། ལྷོ་ལ་འཚོལ། ནུབ་ལ་འཚོལ། བྱང་ལ་འཚོལ། མཚམས་བཞི་ལ་ཕྱོགས་བཞི་མཚམས་བཞི། སྟེང་ཡར་ལྟ་མར་ལྟ་ཚང་མ་འཚོལ་རེད་ཟེར། ད་སུ་འཚོལ་དགོས་རེད། ད་ལྟ་དགེ་སློང་སྤྲིན་གྱི་དཔལ་དེ་འཚོལ་དགོས་རེད་བ། དགེ་བའི་བཤེས་གཉེན། འོ་དེ་འཚོལ་ཡོང་དུས་མཐའ་མ་ལ་ཞག་པོ་བདུན་གྱི་རྗེས་སུ། ཉི་མ་བདུན་གྱི་རྗེས་སུ་ཨ་ནི་དགེ་སློང་སྤྲིན་གྱི་དཔལ་མཇལ་རེད་ཟེར། དགེ་སློང་སྤྲིན་གྱི་དཔལ་དེ་རི་རྩེ་ཞིག་གི་སྨན་ལྗོངས་ན་ཕར་འགྲོ་ཚུར་འགྲོ་བྱེད་པ་མཐོང་རེད། ད་ཁོང་གིས་མཇལ་ནས་ཨ་ནི་ལམ་སང་དགེ་སློང་སྤྲིན་གྱི་དཔལ་གྱི་མདུན་ལ་འགྲོ་ནས་ཕྱག་འཚལ་ནས་ཞབས་ལ་གཏུགས་ནས་བསྐོར་བ་བརྒྱབ། བསྐོར་བ་གཡས་སྐོར་དུ་བརྒྱབ་ནས། དེ་ནས་དགེ་སློང་སྤྲིན་གྱི་དཔལ་ལ་ཡང་ཁོང་ག་རེ་ཞུས་རེད་ཟེར་ན། འཕགས་པ་ཐུགས་སུ་ཆུད་པར་མཛད་དུ་གསོལ་ཟེར་ནས་ཡར་ཞུས་ནས། ཨ་ནི་ཁོང་གིས་དོན་དག་ལ་ག་རེ་ཞུས་རེད་ཟེར་ན། བདག་གིས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་འདི་བསྐྱེད་ཚར་ཡིན། ཡིན་ན་ཡང་ཇི་ལྟར་བྱང་ཆུབ་སེམས་དཔའི་གི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པར་བགྱི་བ་དང་། ཇི་ལྟར་ནན་ཏན་དུ་བགྱི་བ་དང་། ག་འདྲ་བྱས་ནས་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་འཇུག་དགོས་མིན། རྗེས་སུ་འབྲང་དགོས་མིན་དེ་ངས་ཤེས་ཀྱི་མི་འདུག་ཁོང་གསལ་པོ་གསལ་རྐྱང་གསུངས་རེད་བ། ཡོངས་སུ་རྫོགས་པར་འགྱུར་བ་མ་འཚལ་ཏེ་ངས་ཧ་གོ་མ་སོང་། བྱང་ཆུབ་སེམས་དཔའི་སྤྱོད་པ་དེ་ག་རེ་ག་རེ་ཡིན་མིན། འདི་ལ་འཇུག་ཚུལ་སློབ་ཚུལ་དེ་ག་འདྲ་ཡིན་པ་ཧ་གོ་མ་སོང་། ད་འཕགས་པ་ཁྱེད་རང་། ད་ལྟ་དགེ་སློང་སྤྲིན་གྱི་དཔལ། འཕགས་པ་ཁྱེད་རང་ཡིན་ན་བྱང་ཆུབ་སེམས་དཔའི་གི་གདམས་ངག་སྟོན་གྱི་ཡོད་པ་དང་། བྱང་ཆུབ་སེམས་དཔའི་གི་བསླབ་བྱ་དེ་ཚོ་ཁྱེད་རང་གིས་སྟོན་གྱི་ཡོད་པ་དེ་ནི་ངས་ཐོས་སོང་། དེ་ཡིན་དུས་ཁྱེད་ཀྱིས་ང་ལ་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་སྟོན་རོགས་གྱིས། འོ་དེ་འདྲ་ཡར་ཞུས་རེད་བ། འོ་དེ་ཡར་ཞུས་ཡོང་དུས་དེ་ནས་ཡང་ད་ལྟ་དགེ་སློང་སྤྲིན་གྱི་དཔལ་གྱིས་ཚོང་དཔོན་བུ་ནོར་བཟང་ལ་ག་རེ་གསུངས་ཟེར་ན། རྗེ་བཙུན་འཇམ་པའི་དབྱངས་ཀྱིས་གསུངས་པ་ནང་བཞིན་ཅིག་གཅིག་པ་གཅིག་རྐྱང་མར་གསུངས་ནས། ཁྱོད་རང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཙམ་གྱིས་ཧང་སང་ཡག་པོ་རེད། དེའི་སྒང་ལ་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་འཇུག་འདོད་ཡོད་པ་དེ་དེ་བས་ཀྱང་ཤིན་ཏུ་ལེགས་སོ། ལེགས་སོ། ལེགས་སོ། ལེགས་སོ་བྱིན། ལེགས་སོ་བྱིན། ཨ་ནི་དེའི་སྒང་ལ་དགེ་སློང་སྤྲིན་གྱི་དཔལ་ཁོ་རང་གི་ལོ་རྒྱུས་རྣམ་ཐར་འདྲ་བོ་ཅིག་ད་ཁོ་ད་ལྟ་བར་དུ་ག་རེ་བྱས་ཡོད་ན་ཡིན། འདི་གི་རྣམ་ཐར་འདྲ་བོ་ཅུང་ཟད་གསུངས་ནས། ཨ་ནི་མཐའ་མ་དེ་ལ་ག་རེ་གསུངས་ཡོད་ཟེར་ན། ད་དེ་ལྟ་བུའི་གི་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་ ཇི་ལྟར་བསླབ་པར་བྱ་བ་དང་ཇི་ལྟར་འཇུག་པར་བྱ་བ་ཇི་ལྟར་རྗེས་སུ་འབྲང་བར་བྱ་བ་ལ་སོགས་པ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཚུལ་འདི་ང་ལྟ་བུའི་གང་ཟག་ཅིག་གིས་ཤེས་ཐུབ་ཀྱི་མ་རེད་གསུངས་རེད། ཁོང་གིས་ངས་རྩ་བ་ཉིད་ནས་ཤེས་ཐུབ་ཀྱི་མ་རེད། དེ་ལས་ཀྱང་གསུངས་རེད། ཁོང་གིས་ག་རེ་གསུངས་ཟེར་ན་ཡང་ལྷོ་ཕྱོགས་ཀྱི་ལུང་པ་དེ་ག་རང་ལྷོ་ཕྱོགས་ཀྱི་རྒྱུད་དེ་ག་རང་ལ། ཕྱོགས་ཀྱི་ལྗོངས་རྒྱ་མཚོའི་སྒོ་ཞེས་བྱ་བའི་གི་ལུང་པ་ཅིག་ཡོད་རེད། དེའི་ནང་ག་རེ་ཡོད་སུ་བཞུགས་ཡོད་ཟེར་ན་དགེ་སློང་རྒྱ་མཚོའི་སྤྲིན་ཅེས་བྱ་བ་ཅིག་བཞུགས་ཡོད། ད་ད་གིན་དེ་དགེ་སློང་སྤྲིན་གྱི་དཔལ་རེད་བ། ད་ད་ལྟ་དེ་ཁོང་གི་ལུང་བསྟན་ཡ་དེ་ག་རེ་ཟེར་ན་དགེ་སློང་རྒྱ་མཚོའི་སྤྲིན་ཅེས་བྱ་བ་ཅིག་ཡོད་རེད། དེའི་མདུན་ལ་ཁྱོད་རང་ཕར་སོང་ཕར་རྒྱུགས། ཕར་འགྲོ་ནས་ཁོང་གི་ཞབས་ལ་གཏུགས་ནས་ཨ་ནི་ཁོང་ལ་ཡར་ཞུས་ཤོག་ཁོང་ལ་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་སློབ་ཚུལ་འདི་ཚོ་བསྟན་རོགས་གྱིས་ཟེར་ནས་ཡར་གསོལ་བ་བཏབ་དང་ཁོང་གིས་མར་གསུང་གི་རེད་གསུངས་རེད། དེ་ཡིན་དུས་ང་ལ་འདི་ཤེས་ཐུབ་ཡ་གལ་ཡོད་མ་རེད། ངས་རྩ་བ་ཉིད་ནས་ཤེས་ཐུབ་མ་རེད་ཟེར། ད་འདི་ཤེས་མ་ཐུབ་པ་དང་གལ་མ་རེད། ཡིན་ན་ཡང་ཁེངས་པ་སྐྱུངས་པ་ད་འདི་ང་ཚོ་ཧ་གོ་བ་བྱེད་དགོས་རེད་བ། སྔོན་གྱི་དགེ་བའི་བཤེས་གཉེན་བདེ་བར་གཤེགས་པ་ག་རེ་ཟེར་དགེ་བའི་བཤེས་གཉེན་དེ་ཚོ་ད་དེ་འདྲའི་འདྲ་བོ་རེད་བ། ཨོ། དེ་འདྲ་བྱས་ནས། ཨོ་དེ་འདྲ་བྱས་ནས་ད་ཁོང་གིས་སུ་རྩ་ལ་མངགས་རེད་ཟེར་ན་དགེ་སློང་རྒྱ་མཚོའི་སྤྲིན་རྩ་ལ་རྒྱུགས་ཟེར་ནས་མངགས་རེད་བ། དེ་འདི་ཐོས་པ་དང་ཡང་ཁོང་ག་ནས་ཡང་ད་ལྟ་ཚོང་དཔོན་བུ་ནོར་བཟང་འདི་གིས་དགེ་སློང་སྤྲིན་གྱི་དཔལ་ལ་ཕྱག་འཚལ་སྐོར་ར་བརྒྱབ། དེ་འདྲའི་བྱས་ནས་ཡག་པོ་བྱས་ནས་དེ་ནས་ཡང་དེ་ནས་མར་ཐོན་ནས་དེ་ནས་ཡང་སུ་འཚོལ་ག་འགྲོ་དགོས་རེད་ཟེར་ན་དགེ་སློང་རྒྱ་མཚོ་གི་སྤྲིན་ཟེར་དེ་འཚོལ་ག་འགྲོ་དགོས་རེད། ཨོ་ད་དེ་འདྲའི་བྱས་ནས་ད་རྗེ་བཙུན་འཇམ་པའི་དབྱངས་འདི་དང་པོ་བཞག་དགེ་སློང་སྤྲིན་གྱི་དཔལ་འདི་གཉིས་པ་བཞག་དགེ་སློང་རྒྱ་མཚོ་གི་སྤྲིན་འདི་གསུམ་པ། ད་དགེ་བའི་བཤེས་གཉེན་གསུམ་པ་རེད། ད་གསུམ་ལ་སླེབས་སོང་ཨ། ད་ཡང་དགེ་སློང་སྤྲིན་གྱི་དཔལ་འདི་ཡང་ཁོང་གིས་འཚོལ་འཚོལ་འཚོལ་ལས་སླ་པོ་རག་གི་མ་རེད་བ། ད་ལུང་པ་ག་བ་ག་ས་ལ་བཞུགས་བསྡད་ཡོད་རེད་བ། ཨོ། དེ་ཚོ་ནས་ཡང་འཚོལ་འཚོལ་དཀའ་ལས་བརྒྱབ་དཀའ་ལས་བརྒྱབ་འཚོལ་འཚོལ་འཚོལ་ལུང་པ་མང་པོ་ད་འཚོལ་འཚོལ་ཡང་རག་རེད་བ། ཡང་ཁོང་རག་ཡོང་དུས་ཁོང་གིས་ཡང་སྔ་མ་ནང་བཞིན་རྗེ་བཙུན་འཇམ་པའི་དབྱངས་ཀྱིས་གསུངས་པ་ནང་བཞིན་བྱས་ནས་དགེ་སློང་སྤྲིན་གྱི་དཔལ་གྱིས་གསུངས་པ་ནང་བཞིན་བྱས་ནས། ཁོང་ལ་བསྔགས་བརྗོད་ཅིག་གནང་། ལེགས་སོ་དབུགས་དབྱུང་ཅིག་གནང་། ཁོང་རྣམ་པ་ཁོང་རང་ཁེངས་པ་ཅིག་བྱུང་ཁེངས་པ་ཅིག་བྱུང་ངས་སྟོན་ཐུབ་མ་རེད། དེ་ལས་ཀྱང་ཨ་ནི་ཕྱི་མ། དགེ་སློང་ཤིན་ཏུ་བརྟན་པ་ཟེར་ཡ་ཅིག་ཡོད་རེད། ད་ལུང་པ་དང་བཅས་པ་ལུང་པའི་གི་མིང་དང་བཅས་པ་འདིའི་ནང་ལ་བཞུགས་པའི་གི་དགེ་བའི་བཤེས་གཉེན་འདི་གི་མཚན་དང་བཅས་པ་བྱས་ནས་བཞི་པ་དེ་ལ་དགེ་སློང་ཤིན་ཏུ་བརྟན་པ་ཟེར་ཡ་ཅིག་ཡོད་རེད། དེའི་མདུན་ལ་འགྲོ་ན་ཁྱོད་རང་ཕར་ཁོང་ལ་བཀའ་འདྲི་ཞུས་དང་ཁོང་གིས་ཁྱེད་རང་ལ་བྱང་ཆུབ་སེམས་དཔའི་སྤྱོད་པ་སློབ་ཚུལ་སྟོན་གྱི་རེད་ཟེར། ད་དེ་འདྲའི་བྱས་ནས་མར་རིམ་པ་བཞིན་དུ་ད་བཀའ་འགྱུར་ནང་ལ་ཁོ་རང་ཡོད་པ་ལ་དགེ་བའི་བཤེས་གཉེན་51གི་མཚན་ཁོ་རང་བགྲངས་བཞག་ལུང་པ་དང་བཅས་པ་མཚན་ཚང་མ་བགྲངས་བཞག་ད་ངས་དེ་ནས་མར་ཚང་མ་བགྲང་མ་དགོས་པ་བྱས་རེད་བ། ཨོ་དེ་འདྲའི་བྱས་ནས་ད་རིམ་པ་བཞིན་དུ་མར་བྱས་ནས་ད་གཅིག་ལ་ཞུ་དུས་ཡང་གཅིག་གིས་གཞན་པ་གཅིག་ལ་ལུང་བསྟན། གཞན་པ་གཅིག་ལུང་བསྟན། གཞན་པ་ལ་ཞུ། གཞན་པ་ལ་ཞུ། གཞན་པ་ལ་ཞུ་རྐྱང་རྐྱང་གསུངས་ནས་དེ་འདྲའི་བྱས་ནས་ཨ་ནི་མཐའ་མ་ག་པར་ཐུག་གི་རེད་ཟེར་ན་བྱང་ཆུབ་སེམས་དཔའ་བྱམས་པ་ལ་ཐུག་གི་རེད། ཉེ་བའི་སྲས་ཆེན་བརྒྱད་ཀྱི་ནང་ནས་རྗེ་བཙུན་འཇམ་པའི་དབྱངས་འགྲོ་སོང་ཨ། ཉེ་བའི་སྲས་ཆེན་བརྒྱད་ཀྱི་ནང་ནས་ཡང་རྗེ་བཙུན་བྱམས་པའི་ག་རེ་ཟེར་བྱང་ཆུབ་སེམས་དཔའ་བྱམས་པ། རྗེ་བཙུན་བྱམས་པ་མགོན་པོ་ཡོད་བ། རྗེ་བཙུན་བྱམས་པ་ཨོ་དེ་ལ་ཐུག་སོང་ནས་རྗེ་བཙུན་བྱམས་པ་ལ་ཐུག་གི་བར་དུ་ཚོང་དཔོན་བུ་ནོར་བཟང་གིས་དགེ་བའི་བཤེས་གཉེན་ག་ཚོད་བསྟེན་ཡོད་རེད་ཟེར་ན་བརྒྱ་རྩ་10བསྟེན་ཡོད་རེད་གསུངས་རེད། ད་བརྒྱ་རྩ་10ཟེར་ན་ཧ་གོ་རེད་བ། 110། དགེ་བའི་བཤེས་གཉེན་110ཧྲིལ་པོ་བསྟེན་ཡོད་རེད། ད་རྗེ་བཙུན་འཇམ་པའི་དབྱངས་ནས་བཟུང་སྟེ་རྗེ་བཙུན་འཕགས་པ་བྱམས་པ་ཡི་བར་དུ་དགེ་བའི་བཤེས་གཉེན། དགེ་རྒན་དགེ་བའི་བཤེས་གཉེན་ཧ་གོ་རེད། དགེ་བའི་བཤེས་གཉེན་བླ་མ་དགེ་བའི་བཤེས་གཉེན་110གི་ཞབས་ལ་གཏུགས་རེད་ད། དང་པོ་ག་རེ་འདུག་རྗེ་བཙུན་འཇམ་པའི་དབྱངས་རེད། རྗེ་བཙུན་འཇམ་པའི་དབྱངས་ཀྱིས་དགེ་སློང་སྤྲིན་གྱི་དཔལ་རྩ་ལ་རྒྱུགས་ཟེར་ནས་གསུངས་ནས་དགེ་སློང་སྤྲིན་གྱི་དཔལ་གྱི་ཞབས་ལ་གཏུགས་ར། དེ་ནས་བཟུང་སྟེ་རྗེ་བཙུན་བྱམས་པ་གི་བར་དུ་ད་མར་སྔ་མ་སྔ་མ་གི་ཕྱི་མ་ཕྱི་མ་ལུང་བསྟན་ནས་རྗེ་བཙུན་བྱམས་པ་བར་དུ་གཏུགས་རེད། དེ་ནས་རྗེ་བཙུན་བྱམས་པ་བར་དུ་ལ་དགེ་བའི་བཤེས་གཉེན་110གི་ཞབས་ལ་གཏུགས་རེད། ད་དེ་འདྲའི་དཀའ་ལས་བརྒྱབ་པ་རེད། དགེ་བའི་བཤེས་གཉེན་རེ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 ་ད་ཞབས་ལ་གཏུགས་ཡས་ལ་དགེ་བའི་བཤེས་གཉེན་རེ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 ་སོ་སོ་གི་འཚོལ་ཡས་ལ་ད། ལོ་དང་ཟླ་བ་དང་ཞག་པོ་མང་པོ་འགོར་དགོས། ང་ཚོ་འདྲ་བོ་མ་རེད། ལས་སླ་པོ་དེ་འདྲ་མ་རེད། སྔོན་མ་ཡིན་ན་ཞབས་ཐང་ཕེབས་དགོས་ར། རྐང་ཐང་ཕེབས་དགོས་ར། དེ་འཚོལ་དགོས་རེད། དེ་འདྲ་རེད་བ། སྔོན་མ་གི་དགེ་བའི་བཤེས་གཉེན་དེ་ཚོ་དེང་སང་ནང་བཞིན་ལས་སླ་པོ་རྙེད་ཀྱི་མ་རེད་བ། དེ་དུས་ཙམ་ནི་ཉི་མ་མང་པོ་ད་འདི་ནང་ནས་དགེ་བའི་བཤེས་གཉེན་གཅིག་འཚོལ་ཡ་ལ་ད་ལོ་12ཐམ་པ་འགོར་རེད་གསུངས་རེད། དགེ་བའི་བཤེས་གཉེན་གཅིག་འཚོལ་ཡ་ལ་དགེ་བའི་བཤེས་གཉེན་ཚོང་དཔོན་བཏང་སྤྱོད་ཟེར་དེ། དགེ་བའི་བཤེས་གཉེན་དྲུག་པ་དེ་རེད་དོ། ཚོང་དཔོན་བཏང་སྤྱོད་ཟེར་དེ། ད་ཚོང་དཔོན་གྱི་གཟུགས་སུ་བཞུགས་ཟེར་ཡང་དགེ་བའི་བཤེས་གཉེན་པས་བྱང་ཆུབ་སེམས་དཔའ་ཆེན་པོ་རེད། ཚོང་དཔོན་བཏང་སྤྱོད་འཚོལ་ཡ་གཅིག་པོ་ལ་ལོ་12ཐམ་པ་འགོར་རེད་གསུངས་རེད། ཚོང་དཔོན་བུ་ནོར་བཟང་དེ། དགེ་བའི་བཤེས་གཉེན་110འི་ནང་གཅིག་འཚོལ་ཡ་ལ་ལོ་12དཀའ་ལས་བརྒྱབ། ད་དགེ་བའི་བཤེས་གཉེན་ཚོང་དཔོན་བཏང་སྤྱོད་ཟེར་ཡ་དེ་འཚོལ་ཡ་ལ་ད་དེ་ལ་སོགས་པ་ད་གཞན་པ་དེ་ཚོ་འཚོལ་ཡ་ལ་ད་མང་པོ་འགོར་གྱི་རེད་བ། དེ་འདྲས་ཀྱི་ལོ་དང་ཟླ་བ་མང་པོ་དཀའ་ལས་བརྒྱབ་ནས། ཁྱེད་ཚོ་ལུས་ངག་ཡིད་གསུམ་གྱི་དཀའ་ལས་བརྒྱབ་ནས་དགེ་བའི་བཤེས་གཉེན་110ཐམ་པ་གི་ཞབས་ལ་གཏུགས་ནས་མཐའ་མ་དེ་ལ་རྗེ་བཙུན་བྱམས་པ་ལ་ཐུག་རེད། བྱང་ཆུབ་སེམས་དཔའ་བྱམས་པ། རྗེ་བཙུན་བྱམས་པ་ལ་ཡང་དེ་འདྲའི་ནང་བཞིན་བྱས་ནས་བྱང་ཆུབ་སེམས་དཔའ་བྱམས་པ་ལ་ཡང་འཕགས་པ་བྱམས་པ་ལ་ཡང་དེ་ག་ནང་བཞིན་གསོལ་བ་བཏབ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཚུལ་དེ་སྟོན་རོགས་བྱེད་ཟེར་ནས་གསོལ་བ་བཏབ་ར། གསོལ་བ་བཏབ་ཡོང་དུས་ད་རྗེ་བཙུན་བྱམས་པ་གིས་སྟོན་རེད། ད་སྟོན་ཟེར་དགོས་མ་རེད། གཞན་པ་སྔ་མ་རྣམས་དང་མ་འདྲ་བ། སྟོན་ཡང་སྟོན་རེད་ལ་ཡང་ཕྱི་མ། ཡང་བསྐྱར། རྗེ་བཙུན་འཇམ་པའི་དབྱངས་ལ་ཕར་ཁྱོད་རང་འཇམ་པའི་དབྱངས་རྩ་ལ་རྒྱུགས་ཟེར་ནས་སྔ་མ་ནང་བཞིན་གྱི་ལུང་ཡང་བསྟན་རེད་ལ་ཁོ་རང་གིས་ཡང་བསྟན་རེད། ཁོ་རང་གི་ཁང་པ་བརྩེགས་པ་ཅིག་གི་ནང་ལ་ཁྱོད་རང་འགྲོ་ན་ཨ་ནི་ཚང་མ་མཐོང་གི་རེད་ཟེར་ནས་རྗེ་བཙུན་བྱམས་པ་གིས་དཀའ་བ་དཔག་ཏུ་མེད་པ་དཀའ་བ་མང་པོ་གི་རིང་ལ་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་སློབ་ཚུལ་སྦྱིན་པ་གཏོང་བ་ཚུལ་ཁྲིམས་སྲུང་བ་བཟོད་པ་སྒོམ་པ་ལ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་ཚུལ་ཚང་མ་བཀྲ་ལམ་མེ་བྱས་ནས་ད་མིག་མང་རིང་སུ་བྲིས་པ་ནང་བཞིན་གྱི་མཐོང་ཡ་ཡོད་རེད་ཟེར། ང་ཚོ་ཁང་པ་དེ་ཚོ་ནང་འགྲོ་ནས་ཊི་ཝི་ཆེན་པོ་དེ་འདྲ་བཞག་ཡིན་ན་ཚང་མ་བཀྲ་ལམ་མེ་མཐོང་གི་འདུག་བ། དེ་ནང་བཞིན་གྱི་ད་དངོས་སུ་མཐོང་རེད། དེ་ཚོ་ད་ ཐོས་པ་བརྒྱ་ལས་མཐོང་བ་གཅིག་ལྷག་ཟེར་བ། ད་རྗེ་བཙུན་བྱམས་པ་མགོན་པོ་གིས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་དེ་འདྲའི་བསླབ་དགོས་དེ་འདྲའི་བསླབ་དགོས་ཟེར་ནས་རེ་རེ་བཞིན་ཚིག་ནས་མ་གསུངས་ན་ཡང་ཕར་བསྟན་བཞག་རེད། དེ་འདྲ་བཞིན་བསྟན་ཡོང་དུས་ད་མཐོང་འགྲོ་རེད་བ། ཨ་ནི་རྗེ་བཙུན་བྱམས་པ་གིས་དེ་ནས་འདི་བསྟན་ཚར་བའི་རྗེས་སུ་རྗེ་བཙུན་བྱམས་པ་ཕེབས་ནས་ད་ཁྱོད་རང་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་མདུན་ལ་འགྲོ་དགོས་རེད་ཟེར་ནས་ཡང་ལུང་བསྟན་ནས་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་མདུན་ལ་བཏང་བཞག་རེད། རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་མདུན་ལ་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཐག་རིང་པོ་ནས་ཕྱག་བརྐྱངས་ནས་ནི་ཁོང་གི་དབུ་ལ་བཞག་ནས་དེ་འདྲ་བྱས་ཡོང་དུས་དེ་ནི་དཔེ་མ་སྲིད་པའི་གི་ཏིང་ངེ་འཛིན་དང་ད་དེ་ལ་སོགས་པའི་གི་ཉམས་རྟོགས་ཁྱད་པར་ཅན་མང་པོ་འཁྲུངས་པའི་གི་ད་སྐད་ཆ་ཡོད་རེད་ད། དེ་ནས་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཡང་དེ་ནས་ཡང་སུའི་རྩ་ལ་བཏང་ཤག་ཟེར་ན་དེ་ནས་ཐ་མ་དེ་ལ་མཁྱེན་སོང་། ད་ཐ་མ་ཐ་མ་དེ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱིས་སུའི་རྩ་ལ་བཏང་ཟེར་ན་དེ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་རྩ་ལ་བཏང་རེད། མཁྱེན་སོང་། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་གི་དཀྱིལ་འཁོར། ད་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་སྐུ་མདུན་ལ་སྐྱེལ་ཤག་ད། དོན་དག་ལ་དེ་འདྲའི་ལབ་ན་འགྲིག་གི་རེད། སྐུ་མདུན་ལ་སླེབས་སོང་ད། ཚོང་དཔོན་གྱི་བུ་ནོར་བཟང་དེ་ད་ཐ་མ་དེ་ལ། དགེ་བའི་བཤེས་གཉེན་110་བསྟེན་ཚར་བའི་གི་ཐ་མ་དེ་ལ་དེ་ག་པར་སླེབས་ཟེར་ན་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་སྐུ་མདུན་ལ་སླེབས་རེད། ད་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་སྐུ་མདུན་ལ་སླེབས་ཡོང་དུས་ད་ཚོང་དཔོན་གྱི་བུ་ནོར་བཟང་དེ་དགེ་བའི་བཤེས་གཉེན་110་ཐམ་པ་བསྟེན་དགོས་པའི་རྒྱུ་མཚན་དེ་ག་རེ་བྱས་ནས་དགེ་བའི་བཤེས་གཉེན་110་ཐམ་པ་འཚོལ་འཚོལ་འཚོལ་དཀའ་ལས་རྒྱབ་རྒྱབ་བྱས་འགྲོ་དགོས་པའི་རྒྱུ་མཚན་ག་རེ་རེད། ཨོ་དེ་འདྲས་ཅིག་དཀའ་བ་སྤྱད་དགོས་པའི་རྒྱུ་མཚན་དེ་ག་རེ་རེད། འདི་ཧ་གོ་བ་བྱེད་དགོས་རེད་བ། བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་སློབ་ཚུལ་དེ་ཧ་གོ་ཡ་ཆེད་དུ་རེད་བ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཇི་ལྟར་བསླབ་པར་བྱ་བ། ཇི་ལྟར་བརྩོན་པར་བྱ་བ། ཇི་ལྟར་བྱང་ཆུབ་སེམས་དཔའི་གི་སྤྱོད་པའི་གི་རྗེས་སུ་འབྲང་བར་བྱ་བ། འོ་དེ་ཧ་གོ་ཡ་ཆེད་དུ་ད་དགེ་བའི་བཤེས་གཉེན་སྔ་མ་སྔ་མ་གི་ཕྱི་མ་ཕྱི་མ་ལ་མར་ད་ལུང་བསྟན་ཡོང་དུས་མར་རྩིས་སྤྲད་བཞག་དུས་ཨ་ནི་ཕྱི་མ་ཕྱི་མ་རྩིས་འཚོལ་གི་འཚོལ་གི་འགྲོ་ནས་110་ཐམ་པ་བསྟེན་དགོས་རྒྱུ་མཚན་དེ་རེད་བ། ཐ་མ་དེ་ལ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ལ་ཐུག་ཡོང་དུས་ཡང་ཡང་དེ་ག་རང་རེད། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ལ་དེ་ག་རང་ཞུས་རེད་བ། བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་སློབ་ཚུལ་དེ་ང་ལ་གསུང་རོགས་གྱིས་ཟེར་ནས་ཡར་གསོལ་བ་བཏབ་ཡོང་དུས་ཨ་ནི་ཐ་མ་དེ་ལ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གིས་དེ་རྗེས་སུ་བཟུང་ནས་ད། རྗེས་སུ་བཟུང་ནས་ཐ་མའི་ཐ་མ་དེ་ལ་ད་ཁོང་གིས་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དེ་གིས་ཚོང་དཔོན་བུ་ནོར་བཟང་ལ་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་སློབ་ཚུལ་ལ་སོགས་པ་དེ་ད་གསུངས་པ་རེད། ད་གསུངས་ཟེར་དུས་ང་ཚོ་ནང་བཞིན་ཚིག་རེ་རེ་བཞིན་དུ་དེ་འདྲའི་གསུངས་མི་འདུག་བ། གནའ་སྔ་མོ་ཁོང་རྣམ་པ་ཡིན་ན་དབང་པོ་རབ་བསོད་ནམས་དང་ལྡན་པ་སྐལ་བ་དང་ལྡན་པ་ཡིན་དུས་བརྡ་སྤྲོད་པ་ཙམ་གྱིས་གལ་སོང་། ད་མདོར་ན་ང་ཚོ་མང་པོ་བཤད་ཡ་ཡོད་རེད་བ། དགོངས་པ་གཏད་པ་ཙམ་གྱིས་ཕྱག་དབུ་ལ་བཞག་པ་ཙམ་གྱིས་ཨ་ནི་དེ་ག་ནང་བཞིན་བྱས་ནས་སྐུ་ཡི་རྣམ་པ་རྣམ་འགྱུར་བསྟན་པ་ཙམ་གྱིས་ཨ་ནི་ཁོ་ར་འཕྲོད་འགྲོ་གི་འདུག་བ། དེ་འདྲའི་འདྲ་བོ་བྱས། ཨ་ནི་དེའི་རྗེས་སུ་དེ་དེའི་རྗེས་སུ་ཐ་མ་དེ་ལ་དེ་ནི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གིས་ཚོང་དཔོན་བུ་ནོར་བཟང་ལ་དེ་ཐ་མ་ཐ་མ་དེ་ལ་དེ་ག་རེ་གསུངས་ཡོད་རེད་ཟེར་ན། དེ་ནི་བྱང་ཆུབ་སེམས་དཔའི་གི་སྤྱོད་པ་རྒྱ་མཚོ་ལྟ་བུ་ཆ་ཚང་ལ་སློབ་ཚུལ་དེ་སྨོན་ལམ་གྱི་ཚུལ་དུ་བྲིས་ནས། ཨ་ནི་ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ་ཟེར་ནས་ཤོ་ལོ་ཀ་དང་པོ་ནས་འགོ་བཙུགས་ནས་དེ་ནི་མར་རིམ་པ་བཞིན་དུ་མར་ཤོ་ལོ་ཀ་ཐ་མ་གི་བར་དུ་ཨ་ནི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གིས་ཚོང་དཔོན་བུ་ནོར་བཟང་ལ་གསུངས་པ་རེད་ཟེར་བ་རེད། གསུང་ཡ་དེ་ག་རེ་ཆེད་དུ་གསུང་དགོས་རེད། ཚོང་དཔོན་བུ་ནོར་བཟང་གི་བསམ་པ་ཡོད་ཀྱོག་ཅིག་གསུང་དགོས་རེད་མ་གཏོགས་མེད་ཀྱོག་ཅིག་གསུང་ཡ་ཡོད་མ་རེད་བ། དེ་ཡིན་དུས་ཚོང་དཔོན་བུ་ནོར་བཟང་གི་བསམ་པ་དེ་ག་རེ། བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་སློབ་ཚུལ་དེ་རེད་བ། བྱང་ཆུབ་སེམས་དཔའི་སྤྱོད་པ་དེ་ག་འདྲ་ཡིན་མིན་ཤེས་འདོད་ཡོད་རེད་བ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་ན་ག་འདྲ་ཅིག་སློབ་དགོས་རེད་འདི་ཤེས་འདོད་ཡོད་དུས། དེའི་གི་བརྗོད་བྱ་སྙིང་པོ་བྲིས་ནས་འདི་བརྗོད་བྱ་ལ་བྱས་ནས་བརྗོད་བྱ་བྱས་ནས་མར་གསུངས་པ། དེ་ཡང་གསུང་ཚུལ་དེ་ཡང་ག་རེ། སྨོན་ལམ་གྱི་ཚུལ་དུ་གསུངས་བཞག་པ། མཁྱེན་སོང་ང་། སྨོན་ལམ་གྱི་ཚུལ་དུ་བྱས་ནས་ཨ་ནི་བཟང་སྤྱོད་སྨོན་ལམ་དེ་དེ་དུས་སྐབས་སུ་གསུངས་པ་རེད་ཟེར། ཡིན་དུས་ད། མཁྱེན་སོང་ང་། བཟང་སྤྱོད་སྨོན་ལམ་ད་སླེབས་སོང་བ། ཐ་མ་དེ་ལ་ཨ་ནི་བཟང་སྤྱོད་སྨོན་ལམ་སླེབས་སོང་རེད། ད་བཟང་སྤྱོད་སྨོན་ལམ་དེ་ཏག་ཏག་གསུངས་ནས་ཨ་ནི་བཟང་སྤྱོད་སྨོན་ལམ་གསུངས་པ་དང་དེ་ནི་དེ་ནས་མར་ཁོང་གིས་དེ་ག་རེ་ཟེར་དགོས་རེད། བཟང་སྤྱོད་སྨོན་ལམ་གྱི་ལོ་རྒྱུས་ཟེར་ན་འདྲ། དེ་ནས་མར་དེ་ནི་ཐ་མ་དེ་ལ་ཐུག་འགྲོ་དགོས་རེད། དེ་ནི་དེ་ནས་མར་ག་རེ་བྱས་ཡོད་མེད་དེ་བཀའ་འགྱུར་ནང་ལ་གསུངས་ཡོད་མ་རེད། ད་པོད་དེ་ནང་ལ་གསུངས་མི་འདུག་བ། དེ་ཡིན་དུས་ད། དོན་དག་སྙིང་པོ་ག་རེ་ཆགས་སོང་། ད་ང་རང་ཚོ་བཟང་སྤྱོད་སྨོན་ལམ་གྱི་བྱུང་རིམ་དེ་ག་འདྲས་བྱས་ནས་བྱུང་གི་འདུག་སུའི་དཀའ་ལས་བརྒྱབ་ནས་བྱུང་གི་འདུག་ལས་སླ་པོ་བྱས་ནས་བདེ་བླག་ཉིད་དུ་བྱུང་བ་རེད་འདུག་གམ། གང་ཟག་ཅིག་གིས་དཀའ་བ་དཔག་ཏུ་མེད་པ་སྤྱད་ནས་བྱུང་བ་རེད་འདུག་དེ་ག་ནང་བཞིན་བྱས་ནས་བྱང་ཆུབ་སེམས་དཔའ་མང་པོ་ཅིག་གི་ཐུགས་བསྐྱེད་དང་སྨོན་ལམ་གཅིག་ཏུ་སྤུངས་ནས་གཅིག་ཏུ་བསྒྲིལ་ནས་བྱུང་བ་རེད་འདུག་གམ། དེ་ག་ང་རང་ཚོ་གིས་དེང་སང་བྲིས་བཞག་པ་ནང་བཞིན་བྱུང་བ་རེད་འདུག་དེ་ཚོ་ཚང་མ་འདི་གི་རྒྱབ་ལྗོངས་དང་འདི་གི་ལོ་རྒྱུས་དང་བཅས་པ་ཆ་ཚང་ཅིག་མཁྱེན་ཐུབ་ཀྱི་འདུག་བ། འོ་ད་འདི་མཁྱེན་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། དེ་ཡིན་དུས་ད་ང་རང་ཚོ་བཀའ་དྲིན་ཆེ་ཤོས་དེ་ཚོང་དཔོན་བུ་ནོར་བཟང་དེ་ཆགས་བསྡད་ཡོད་རེད་ད། འོ་འདུག་བྱས་ནས། འོ་ད་དེ་ཡན་ཆད་ཀྱི་བཟང་སྤྱོད་སྨོན་ལམ་གྱི་བྱུང་རིམ་དེ་ཞུས་གྲུབ་ནས། ད་ད་ལྟ་དངོས་སུ་བཟང་སྤྱོད་སྨོན་ལམ་གྱི་གཞུང་དངོས་ལ་མར་འཇུག་པ་ཡིན་ན། དེའི་ནང་ནས་ཡང་ཐོག་མར་བཟང་སྤྱོད་སྨོན་ལམ་གྱི་དེ་རིང་མཚན་དོན་དེ་མར་ཞུ་གི་ཡིན། ད་མཚན་དོན་དེ་ལ་རྒྱ་གར་སྐད་དུ་ཨཱརྱ་བྷ་དྲ་ཙརྱ་པྲ་ཎི་དཱ་ན་རཱ་ཛ། བོད་སྐད་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། ད་དེ་མགོ་དེ་ལ་ཡོད་རེད་བ། ད་དེ་ང་རང་ཚོ་གི་རྗེས་ལ་དེ་འདྲ་ཅིག་བཏགས་བཞག་རེད་མ་གཏོགས། བཀའ་འགྱུར་ནང་ལ་ད་ལྟ་འཕགས་པ་ཀུན་ཏུ་བཟང་པོ་གིས། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གིས་འཕགས་པ་ནོར་བཟང་ལ། ཚོང་དཔོན་བུ་ནོར་བཟང་ལ་གསུངས་ཡོང་དུས་འདི་གཉིས་དེ་ཡོད་མ་རེད། ད་འདི་ཡོད་དགོས་མ་རེད་བ། ཁ་ཐུག་ག་ར་ཇི་སྙེད་སུ་དག་ཟེར་ནས་མར་གསུངས་བཞག་ད་འདི་མར་མཚན་འདི་མར་བཏགས་ན་ཡང་འགྲིག་གི་མ་རེད་བ། བསྟན་བཅོས་རྩ་སླ་བའི་གི་དགོས་པ་ཡོད་དུས་ཕར་ཚུར་བཏོན་བཞག་དུས་མཚན་འདི་བཏགས་བཞག་ད་རྒྱ་གར་སྐད་དུ་ཟེར། རྒྱ་གར་ལེགས་སྦྱར་གྱི་སྐད་དུ་ག་རེ་ཞུ་དགོས་རེད་ཟེར་ན། ཨཱརྱ་བྷ་དྲ་ཙརྱ་པྲ་ཎི་དཱ་ན་རཱ་ཛ་ཟེར་ནས་ཞུ་གི་ཡོད། འདི་བཟང་སྤྱོད་སྨོན་ལམ་གྱི་མཚན་ལ། ད་འདི་བོད་སྐད་དུ་ལོ་ཙཱ་བ་རྣམས་ཀྱིས་བསྒྱུར་ཡོང་དུས་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་ཟེར་ནས་འོ་འདི་ཞུ་གི་ཡོད། ད་འདི་བསྡུས་བཞག་ན་ནམ་རྒྱུན་ང་རང་ཚོ་ཡོངས་གྲགས་ཐོག་ལ་བཟང་སྤྱོད་རེད་བ། མཚན་བསྡུས་བྱས་ན་བཟང་སྤྱོད་སྨོན་ལམ་ཟེར་ནས་ཞུ་གི་ཡོད་ར། མཚན་རྒྱས་པ་བྱས་ན་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་ཟེར། ད་དང་པོ་དེ་ལ་སྐད་གཉིས་ཤན་སྦྱར་བ་ཡིན་ན། ཨཱརྱ་ཟེར་ཡ་དེ་དོན་དག་ག་རེ་ཟེར་ན་འཕགས་པ་ཟེར་བའི་དོན་དག་རེད། བྷ་དྲ་ཟེར་ཡ་དེ་ག་རེ་ཟེར་ན་བཟང་པོ་ཟེར་བའི་དོན་དག་རེད། ཙརྱ་ཟེར་ཡ་དེ་ག་རེ་ཟེར་ན་སྤྱོད་པ་ཟེར་བའི་དོན་དག་རེད། པྲ་ཎི་དཱ་ན་ཟེར་ཡ་དེ་ག་རེ་ཟེར་ན་སྨོན་ལམ་ཟེར་བའི་དོན་དག་རེད། ཨ་ནི་རཱ་ཛ་ཟེར་ཡ་དེ་ག་རེ་ཟེར་ན་རྒྱལ་པོ་ཟེར་བའི་དོན་དག་རེད། འོ་དེ་འདི་ད་ལེགས་སྦྱར་སྐད་ད་ཧ་གོ་མཁྱེན་སོང་ཨ། ད་དེའི་རྗེས་སུ་བོད་སྐད་དེ་ད་དེ་མཚན་དོན་དེ་ངེས་པར་དུ་ཡག་པོ་ཅིག་མཁྱེན་དགོས་རེད། ད་མཚན་དོན་དེ་གི་ཐོག་ནས་བཟང་སྤྱོད་སྨོན་ལམ་གྱི་ཁོག་ཆ་ཚང་ཅིག་དབུལ་པོ་ཡོང་གི་ཡོད་རེད་བ། བཟང་སྤྱོད་སྨོན་ལམ་གྱི་བསྟན་བྱ་གཙོ་བོ་བརྗོད་བྱ་གཙོ་བོ་ག་རེ་ཡིན་པ་སྙིང་པོ་ག་རེ་ཡིན་པ་དེ་བདེ་བླག་ཉིད་དུ་རྟོགས་ཐུབ་ཀྱི་རེད་བ། དེ་དུས་ད་དང་པོ་དེ་ལ་མཚན་དོན་དེ་ལ་འཇུ་ཡོང་དུས། དང་པོ་འཕགས་པ་ཟེར་དེ་འཇུ་མི་དགོས་པ་བྱས། འཕགས་པ་དེ་རྗེས་ལ་འགྲེལ་བཤད་རྒྱག་ཡིན་ད། འཕགས་པ་ཟེར་དེ་འཇུ་མི་དགོས་པ་བྱས། ད་ངས་འདི་ནས་མར་འགྲེལ་བཤད་རྒྱག་ཡིན་དུས་ལས་དང་པོ་བ་ཤེས་བྱ་བྱས་ནས། ད་ང་རང་ཚོ་དགུང་ལོ་བགྲེས་པོ་དེ་ཚོ་ཡིན་ན་རེད། དགུང་ལོ་གཞོན་པ་ཡིན་ན་རེད། མདོར་ན་སྦྱངས་པ་སྔོན་དུ་སོང་མ་སོང་སུས་གཟིགས་ན་ཡང་ཚང་མ་ལ་ཕན་ཐོགས་ཡོད་པ་ཅིག་གཙོ་བོ་གཟིགས་པ་པོ་གསན་གཟིགས་གནང་པ་པོ་ཁྱེད་རྣམ་པ་ལ་ཕན་ཐོགས་ཡོད་ཡ་ཅིག་འདི་རྩལ་འདོན་བྱས་ནས་ཞུ་ཡིན་ད། སོ་སོ་མཁས་ཉམས་བསྟན་ནས་འདྲ་མི་འདྲ་ཞུ་ཡ་དེ་འདྲ་མ་ཡིན་པ་ཅིག་ཕན་ཐོགས་ཡོང་ཡ་ཆེད་དུ་གང་གོ་བདེ་བདེ་གང་ལས་སླ་པོ་བྱས་ནས་ཞུ་ཡིན་ད། དང་པོ་དེ་ལ་ག་རེ་ག་རེ་ལ་མཛུབ་གུ་བཙུགས་དགོས་རེད་ཟེར་ན་བཟང་པོ་སྤྱོད་པ་ཟེར་ཡ་དེ་དང་པོ་འདི་ནི་འགོ་བཙུགས་དགོས་རེད་ད། ད་འདི་བཟང་པོ་འཕགས་པ་དེ་བྱས་ལ་ཡིན་ན་བཟང་པོ་སྤྱོད་པ། ད་བཟང་པོ་སྤྱོད་པ་ཟེར་དུས་སྤྱིར་བཏང་ནི་ག་རེ་ལབ་དགོས་རེད་ཟེར་ན། འདི། སྤྱིར་བཏང་ནི་ག་རེ་ལབ་དགོས་རེད་ཟེར་ན་ང་ཚོ་ནམ་རྒྱུན་ནི་བོད་སྐད་ཀྱི་དབང་དུ་བཏང་ན་ཨ་ནི་སྤྱོད་པ་བཟང་པོ་ཟེར་ཡའི་དོན་དག་རེད། སྤྱོད་པ་བཟང་པོ། ད་རྒྱ་གར་གྱི་ལེགས་སྦྱར་གྱི་སྐད་ཁོ་རང་ནང་ལ་འགྲོ་སྟངས་བྱས་ནས་བྷ་དྲ་ཙརྱ་ཟེར་ནས་བཟང་པོ་དེ་སྔོན་ལ་འདུག་བ། བྷ་དྲ་ཟེར་ན་བཟང་པོ་རེད་བ། དངུལ་ཆུ་དྷརྨ་བྷ་དྲ་ཟེར་གི་དངུལ་ཆུ་ཆོས་བཟང་ཟེར་དུས་དྷརྨ་བྷ་དྲ། བྷ་དྲ་ཟེར་དུས་བཟང་པོ་རེད། དེ་དུས་བཟང་པོ་དེ་སྔོན་ལ་འདུག་ཙརྱ་ཟེར་དུས་སྤྱོད་པ་རེད། སྤྱོད་པ་དེ་རྗེས་ལ་འདུག་བ། དེ་དུས་རྒྱ་གར་ཁོ་རང་གི་སྐད་ཀྱི་འགྲོ་སྟངས་ནང་བཞིན་བྱས་ནས་བོད་ཀྱི་སྐད་དག་ལ་ཡང་ལོ་ཙཱ་བ་རྣམས་ཀྱིས་བསྒྱུར་ཡོང་དུས་བཟང་པོ་སྤྱོད་པ་ཟེར་ནས་བཟང་པོ་དེ་སྔོན་ལ་བཞག་བཞག་རེད། སྤྱོད་པ་ཟེར་དེ་རྗེས་ལ་བཞག་དེ་བྷ་དྲ་ཙརྱ་ཟེར་དེའི་འགྲོ་སྟངས་ནང་བཞིན། ད་བོད་ཀྱི་སྐད་ཁོ་རང་གི་གཤིས་ཀ་ཐུན་མོང་མ་ཡིན་པའི་དབང་དུ་བཏང་ན་སྤྱོད་པ་བཟང་པོ་ཟེར་བའི་དོན་དག་རེད། སྤྱོད་པ་བཟང་པོ། སྤྱོད་པ་དེ་ཁྱད་གཞི་བཞག་ཁྱད་གཞི་དེ་གི་ཁྱད་ཆོས་ག་རེ། བཟང་པོ་དེ་བཞག་དེ་དུས་ཁྱད་གཞི་དང་ཁྱད་ཆོས། བོད་པ་གི་དབང་དུ་བཏང་ན་ཁྱད་གཞི་སྔོན་དང་ཁྱད་ཆོས་རྗེས་ལ་བཞག་དགོས་རེད་བ། སྤྱོད་པ་བཟང་པོ་ཟེར་བའི་དོན་དག་རེད། འདི་བཟང་པོ་སྤྱོད་པ་ཟེར་དེ་སྤྱོད་པ་བཟང་པོ་རེད་ད། ད་ང་རང་ཚོ་གི་སྤྱོད་པ་བཟང་པོ་དེ་མར་བསྡུས་བཞག་ན་དེ་ནི་ང་ཚོ་སྤྱོད་བཟང་ཟེར་བརྗོད་རེད་བ། དེ་ག་ནང་བཞིན་འདི་བཟང་པོ་སྤྱོད་པ་ཟེར་དེ་བསྡུས་བཞག་ན། ནི་བཟང་སྤྱོད་ཟེར་ནམ་རྒྱུན་ནས། ད་གིན་གོང་དུ་བྲིས་ཡོད་བ། བཟང་སྤྱོད་སྨོན་ལམ་བཟང་སྤྱོད་ཟེར། དང་པོ་འདི་གོ་བ་ཡག་པོ་ཕོག་དགོས་རེད་ད། བཟང་སྤྱོད་ཟེར། སྤྱོད་པ་བཟང་པོ་སྤྱོད་བཟང་ཟེར། དོན་དག་ལ་ང་ཚོ་ཡ་རབས་སྤྱོད་བཟང་ཟེར་བརྗོད་རེད་བ། འདི་སྤྱོད་བཟང་ཟེར་དེ་ག་རེ། ཡ་རབས་ཀྱི་སྤྱོད་པ་ལ་ཡ་རབས་སྤྱོད་བཟང་ཟེར་བརྗོད་བ། བཟང་སྤྱོད་དེང་སང་ད་ཡོངས་གྲགས་ཐོག་ལ་ཚང་མ་གིས་བཤད་དེ་བཟང་སྤྱོད་བཟང་སྤྱོད་བཟང་སྤྱོད་དགོས་ཀྱི་རེད། བཟང་སྤྱོད་དགོས་ཀྱི་རེད་ཟེར་བསྡད་ཀྱི་འདུག་བ། ཨོ་དེ་ག་རང་རེད། འདི་བཟང་སྤྱོད་དང་པོ་དེ་བཟང་པོ་སྤྱོད་པ་ཟེར་འདི་ལ་དང་པོ་དེ་དེ་འདྲའི་ཅིག་ཐོག་ནས་གོ་བ་དེ་ཡག་པོ་ཅིག་སླེབས་པ་བྱེད་དགོས་རེད་ད། ད་སྤྱོད་པ་བཟང་པོ་ཅིག་ལ་ག་རེ། ལུས་ཀྱི་སྤྱོད་པ་བཟང་པོ། ངག་གི་སྤྱོད་པ་བཟང་པོ། ཡིད་ཀྱི་སྤྱོད་པ་བཟང་པོ། ད་སྤྱོད་པ་བཟང་པོ་ཟེར་དུས་ག་རེ། དོན་དག་ལ་ག་རེ། སྤྱོད་པ་ངན་པ། སྤྱོད་པ་ངན་པའི་གི་ལྡོག་ཕྱོགས། དེ་རེད་ད། སྤྱོད་པ་ངན་པའི་གི་ལྡོག་ཕྱོགས། སྤྱོད་ངན། དེ་ནི་བཟང་སྤྱོད་ཀྱི་ལྡོག་ཕྱོགས་ངན་སྤྱོད། འདུག་བྱས་ནས། འོ་ད་དེ་རེད་ད། བཟང་པོ་སྤྱོད་པ་ཟེར་དེ་སྤྱོད་པ་ངན་པའི་གི་ལྡོག་ཕྱོགས་ཀྱི། བཟང་པོ་སྤྱོད་པ་ཟེར། སྤྱོད་པ་བཟང་པོ་ཟེར་འདི་ལ་གོ་དགོས་རེད། ཨ་ནི་སྤྱོད་ངན་གྱི་ལྡོག་ཕྱོགས་ཀྱི་སྤྱོད་བཟང་ཟེར་འདི་ལ་གོ་དགོས་རེད། མི་དེ་སྤྱོད་ངན་ཞེ་པོ་ཞིག་འདུག་ཟེར་གྱི་འདུག་བ། མི་དེ་སྤྱོད་བཟང་ཞེ་པོ་ཞིག་འདུག་ཟེར་ད། འོ་དེ་དེ་འདྲ་ལ་གོ་དགོས་རེད་ད། དེ་འདྲ་ཅིག་དང་པོ་གོ་བ་དེ་ནས་ལེན་དགོས་རེད་ད། བཟང་པོ་སྤྱོད་པ་ཟེར་དེ་དེ་ནས་མ་ལེན་ན་དེ་ནས་ཡང་ཡ་ཏག་ཏག་ཅིག་ལ་ཕོག་གི་མ་རེད་བ། འདི་དུས་སྤྱོད་པ་བཟང་པོ་ཅིག་ལ་ག་རེ་ལབ་དགོས་རེད། བཟང་པོ་སྤྱོད་པ་ལབ་དགོས་རེད། འདི་ཡིན་དུས་ང་ཚོ་ནམ་རྒྱུན་ནས། དཔེར་ན་དམར་པོ་རི་ཟེར་ཡོད་རེད། རི་དམར་པོ་ཅིག་ཡོད་པ་ལ་ཡང་ཁོ་བརྗོད་སྟངས་བྱས་ནས་དམར་པོ་དེ་སྔོན་ལ་བཞག་ནས་དམར་པོ་རི་ཟེར་ཡ་ཅིག་ཡོད་རེད་བ། ཨོ། དེ་ག་ནང་བཞིན་སྙན་ངག་ཟེར་དུས་སྐབས་སུ་ལ་སྙན་པའི་ངག་ཟེར་ནས། ཁྱད་ཆོས་དེ་སྔོན་ལ་བཞག་ཁྱད་གཞི་དེ་རྗེས་ལ་བཞག་ནས་སྙན་ངག་ཟེར་ཡོད་རེད། དོན་དག་ལ་ག་རེ། ངག་སྙན་པོ་ཟེར་བའི་དོན་དག་རེད། འདི་དུས་བཟང་པོ་སྤྱོད་པ་ཟེར་ན་ཡང་འགྲིག་གི་རེད། སྤྱོད་པ་བཟང་པོ་ཟེར་ན་ཡང་རེད། གཅིག་པ་རེད། བཟང་སྤྱོད་ཟེར་ན་ཡང་འགྲིག་གི་རེད། ཨ་ནི་ག་རེ་ཟེར། སྤྱོད་བཟང་ཟེར་ན་ཡང་འགྲིག་རེད། དོན་དག་ལ་གཅིག་པ་རེད་ད། འདི་དུས་བཟང་པོ་སྤྱོད་པ་ཟེར་དེ་དེ་འདྲ་ཅིག་ལ་གོ་དགོས་རེད་ད། ང་ཚོ་དེང་སང་ཡོངས་གྲགས་ཐོག་ལ་བཤད་བསྡད་ཀྱི་འདུག་སྤྱོད་བཟང་སྤྱོད་བཟང་ཡ་རབས་བཟང་སྤྱོད་ཟེར། འདི་རེད། སྤྱོད་པ་བཟང་པོ་འདི་ལ་ད་ག་རེ། ལུས་ཀྱི་སྤྱོད་པ་བཟང་པོ། ངག་གི་སྤྱོད་པ་བཟང་པོ། ཡིད་ཀྱི་སྤྱོད་པ་བཟང་པོ། མདོར་ན་སྒོ་གསུམ་གྱི་སྤྱོད་པ་བཟང་པོ་ཅིག་ལ་ག་རེ་ལབ་དགོས་རེད། བཟང་པོ་སྤྱོད་པ་ལབ་དགོས་རེད། ད་སྤྱོད་པ་བཟང་པོ་འདི་ལ་མང་པོ་ཡོད་ར། མི་སོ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 ་གི་སྤྱོད་པ་བཟང་པོ་དཔེ་མང་པོ་ཡོད་ར། ཡིན་ན་ཡང་ད་ལྟ་སྐབས་སུ་བབས་པའི་སྤྱོད་པ་བཟང་པོ་འདི་སྤྱོད་པ་བཟང་པོ་ཆ་ཚང་ལ་གོ་ཡ་རེད་པས་ཟེར་ན། ད་སྤྱོད་པ་བཟང་པོ་ཆ་ཚང་ལ་གོ་ཡ་ཡོད་མ་རེད་ཟེར། དེ་ཡང་ཁྱད་པར་ཕྱེ་དགོས་རེད་ད། ཁྱད་པར་ཕྱེ་དགོས་རེད། བཟང་པོ་སྤྱོད་པ་ཆ་ཚང་ལ་གོ་ཡ་རེད་ཟེར་ན་གོ་ཡ་ཡོད་མ་རེད། བཟང་སྤྱོད་ཆ་ཚང་ལ་གོ་ཡ་རེད་པས། སྤྱོད་བཟང་ཆ་ཚང་ལ་གོ་ཡ་རེད་པས་ཟེར་ན་གོ་ཡ་ཡོད་མ་རེད། ད་ལྟ་འདི་བཟང་པོ་སྤྱོད་པ་ཟེར་དེ་ཨ་ནི་སུ་ཡི་བཟང་པོ་སྤྱོད་པ་ལ་གོ་དགོས་རེད། བཟང་པོ་སྤྱོད་པ་བྱེ་བྲག་པ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་དུས་ཨ་ནི་བྱང་ཆུབ་སེམས་དཔའ་འདི་སླེབས་དགོས་རེད་ད། ངེས་པར་དུ་འདི་སླེབས་དགོས་རེད་ད། བྱང་ཆུབ་སེམས་དཔའ། ད་བྱང་ཆུབ་སེམས་དཔའ་ཟེར་ན་ད་ཧ་མ་གོ་བ་སུ་གཅིག་ཡོད་མ་རེད་བ། བྱང་ཆུབ་སེམས་དཔའ། ཨོ། བྱང་ཆུབ་སེམས་དཔའ་རྣམས་ཀྱིས་བཟང་པོ་སྤྱོད་པ་ལ་གོ་དགོས་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་བཟང་སྤྱོད་ལ་གོ་དགོས་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་སྤྱོད་པ་བཟང་པོ་དེ་ལ་གོ་དགོས་རེད། མཁྱེན་སོང་། བྱང་ཆུབ་སེམས་དཔའ་ཡོད་ང་རང་ཚོ། ཨོ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ལུས་ཀྱི་སྤྱོད་པ་བཟང་པོ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ངག་གི་སྤྱོད་པ་བཟང་པོ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཡིད་ཀྱི་སྤྱོད་པ་བཟང་པོ། བྱང་ཆུབ་སེམས་དཔའ་རྣམས་ཀྱིས་སྒོ་གསུམ་གྱི་སྤྱོད་པ་བཟང་པོ་ཅིག་ལ། སྒོ་གསུམ་གྱི་བཟང་པོ་སྤྱོད་པ་ཅིག་ལ། ལུས་ཀྱི་བཟང་པོ་སྤྱོད་པ། ངག་གི་བཟང་པོ་སྤྱོད་པ། ཡིད་ཀྱི་བཟང་པོ་སྤྱོད་པ། ཨོ་དེ་བྱང་ཆུབ་སེམས་དཔའ་དེ་ལ་གོ་དགོས་རེད་ད། ད་སྤྱིར་བཏང་བཟང་པོ་སྤྱོད་པ་དེ་སུ་ལ་ཡིན་ན་ཡོད་ཆོག་ར། མི་བྱེ་བྲག་པ་ཅིག་ལ་ཡང་བཟང་པོ་སྤྱོད་པ་ཅུང་ཟད་ཅུང་ཟད་ཡོད་ཆོག་ར། སྤྱོད་པ་བཟང་པོ་ཁོ་སྤྱོད་པ་བཟང་པོ་འདུག་ཁོ་སྤྱོད་པ་ངན་པ་འདུག་ལབ་ཆོག་ར། ཡིན་ན་ཡང་ད་ལྟ་སྐབས་སུ་བབས་པའི་གི་བཟང་པོ་སྤྱོད་པ་དེ་བྱེ་བྲག་ཏུ་བཀར་ནས་སུའི་བཟང་པོ་སྤྱོད་པ་རེད་ཟེར་ན་བྱང་ཆུབ་སེམས་དཔའི་གི་བཟང་པོ་སྤྱོད་པ་ཡིན། བྱང་ཆུབ་སེམས་དཔའི་གི་སྤྱོད་པ་བཟང་པོ་ཅིག་ལ་གོ་དགོས་ཀྱི་ཡོད་ཟེར་ནས་དེ་ངེས་པར་དུ་མཁྱེན་དགོས་རེད་ད། འདི་ངེས་པར་དུ་མཁྱེན་པ་བྱེད། ཨོ། ད་བྱང་ཆུབ་སེམས་དཔའ་རྣམས་ཀྱི་བཟང་པོ་སྤྱོད་པ་ཟེར་ན་འདྲ། བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་བཟང་པོ་དེ་ག་རེ་རེད་ལབ་ན། ད་ང་ཚོ་ནམ་རྒྱུན་ཡོངས་གྲགས་ནས་བཤད་བསྡད་ར། བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་ནས། ཡང་ན་སྤྱོད་པ་ཕ་རོལ་ཏུ་ཕྱིན་པ་10་ཟེར་ནས། བསམ་པ་རྒྱ་ཆེ་བ་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས། སྦྱོར་བ་རྒྱ་ཆེ་བ་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་ནས། སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་ནས་བཤད་ཡ་ཡོད་རེད། ཨོ་དེ། ཕ་རོལ་ཏུ་ཕྱིན་པ་དྲུག་དེ་ག་རེ་ཟེར་ན་བཟང་པོ་སྤྱོད་པ་རེད། ཕ་རོལ་ཏུ་ཕྱིན་པ་དྲུག་དེ་ག་རེ། སྤྱོད་པ་ཡང་ཡིན་ལ་བཟང་པོ་ཡང་ཡིན། དེ་ཡིན་པ་སོང་ཙང་བཟང་པོ་སྤྱོད་པ་ཡིན། སྤྱོད་པ་བཟང་པོ་ཡིན། སྤྱོད་པ་ཡང་ཡིན་ལ་བཟང་པོ་ཡིན་པ་སོང་ཙང་སྤྱོད་པ་བཟང་པོ་ཟེར་ནས་དེ་འདྲས་གསུངས་ཡོད་རེད་ད། དེ་དུས་ད་ད་ལྟ་སྐབས་སུ་བབ་པ་བཟང་སྤྱོད་སྨོན་ལམ་ཁོ་རང་གི་དབང་དུ་བཏང་ན། སྤྱོད་པ་བཟང་པོ་དེ་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་ནས་བྱེ་བྲག་ཏུ་བཀར་ཡོད་མ་རེད། ཕ་རོལ་ཏུ་ཕྱིན་པ་དྲུག་ཆ་ཚང་འདི་ནང་ལ་ཡོད་རེད། བཤད་ཀྱི་རེད། འདུས་བསྡད་ཡོད་རེད། ཡིན་ན་ཡང་རབ་དབྱེ་16་ཟེར་ནས་བཟང་པོ་སྤྱོད་པ་16་ཐམ་པ་ཡོད་རེད། ད་འདི་ནང་ལ་ད་མ་དངོས་གཞི་འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི་ཟེར་ནས་དངོས་གཞི་བྱས་ཡོང་དུས་རབ་དབྱེ་16། བཟང་པོ་སྤྱོད་པ་གི་རབ་དབྱེ་16་ཐམ་པ་ཡོད། རབ་དབྱེ་ཟེར་ན་དབྱེ་བ། བཟང་པོ་སྤྱོད་པ་གི་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་བཟང་པོ་གི་དབྱེ་བ་ལ་16་ཐམ་པ་གསུངས་ཡོད་རེད། ཨོ་16་པོ་དེ་ད་ག་རེ་རེད་ཟེར་ན་སྐབས་སུ་བབ་པ་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་བཟང་པོའམ་བྱང་ཆུབ་སེམས་དཔའ་རྣམས་ཀྱི་བཟང་སྤྱོད་ཡིན། བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་བཟང་ཡིན། འོ་འདུག་བྱས་ནས་མཁྱེན་པ་བྱེད་དགོས་རེད་ད། ད་དེ་16་དེའི་ནང་ལ་ཕ་རོལ་ཏུ་ཕྱིན་པ་དྲུག་འདུ་འགྲོ་གི་རེད་བ། ཕ་རོལ་ཏུ་ཕྱིན་པ་དྲུག་ལབ་ན་ད་ཡང་16་དེ་ཆ་ཚང་ཅིག་འདུ་མ་ཐུབ་པའི་གི་དཀའ་ངལ་སླེབས་ཀྱི་རེད། དེ་ཡིན་པ་སོང་ཙང་བཟང་པོ་སྤྱོད་པ་ཟེར་ཡ་དེ་ད་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པའི་གི་རབ་དབྱེ་དངོས་སུ་གསུང་ཡ་གི་16་དེ་ལ་གོ་དགོས་རེད། འོ། དོན་དག་ལ། འོ་དེ། ད་དེ་གི་ཐོག་ནས་ག་རེ་ཧ་གོ་བ་ག་རེ་མཁྱེན་དགོས་ཀྱི་འདུག་ད་ཅི་གོང་གི་བྱུང་རིམ་འདི་དང་ཏག་ཏག་ཁོ་ཚང་ལྟོ་འགྲིག་འགྲོ་གི་འདུག་བ། ཏག་ཏག་ཁོ་རང་ཐུག་གི་རེད། ག་རེ་བྱས་ནས་ཐུག་འགྲོ་གི་འདུག་ད་ཅི་བྱུང་རིམ་སྐབས་སུ་ཡིན་ན་ཡང་ཚོང་དཔོན་བུ་ནོར་བཟང་གིས་རྗེ་བཙུན་འཇམ་པའི་དབྱངས་ནས་གསུངས་ཏེ། དགེ་བའི་བཤེས་གཉེན་110། མཐའ་མ་དེ་ལ་འཕགས་པ་ཀུན་ཏུ་བཟང་པོ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ལ་མ་ཐུག་གི་བར་དུ་དགེ་བའི་བཤེས་གཉེན་110་ཆ་ཚང་ལ་ཞུས་ཏེ་དེ་ག་རེ། བྱང་ཆུབ་སེམས་དཔའ་རྣམས་ཀྱི་བཟང་པོ་སྤྱོད་པ་དེ་ཞུས་ཏེ་ཡོད་རེད་བ། འོ་འདུག་བྱས་ད་ལས་སོ་བ་དེ་ལ། བྱང་ཆུབ་སེམས་དཔའ་རྣམས་ཀྱི་བཟང་པོ་སྤྱོད་པ་འདི་ལ། ག་འདྲས་བྱས་ནས་བསླབ་དགོས་ཀྱི་རེད། ག་འདྲས་བྱས་ནས་འཇུག་དགོས་ཀྱི་རེད། ག་འདྲས་བྱས་ནས་བྱང་ཆུབ་སེམས་དཔའ་རྣམས་ཀྱི་བཟང་པོ་སྤྱོད་པ་འདི་ལ། རྗེས་སུ་འབྲང་དགོས་ཀྱི་རེད། འདི་ག་དང་ག་རེ་རེད། འདི་རྐྱང་རྐྱང་ཞུས་བསྡད་ར། འདི་ང་ལ་སྟོན་རོགས་བྱེད་སྟོན་རོགས་བྱེད་ཞུས་བསྡད་ཡོད་རེད་བ། འདི་ལས་སོ་བ། འོ་འདི་ཞུས་བསྡད་ཡོད་དུས་ཨ་ནི་འཕགས་པ་ཀུན་ཏུ་བཟང་པོ་གི་མཐའ་མ་འདི་ལ་དེ་ནི་འདི་གསུངས་ཡོང་དུས་སྐབས་སུ་ཡིན་ན་ཡང་དེ་བཟང་པོ་སྤྱོད་པ། བཟང་པོ་སྤྱོད་པ་འདི་གསུང་གི་ཡོད་རེད་ད། འདི་བཟང་སྤྱོད་སྨོན་ལམ་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་ན་བཟང་པོ་སྤྱོད་པ་གསུང་གི་རེད། བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་བཟང་པོ་འདི་ཚོ་གསུངས་ཡོད། བྱང་ཆུབ་སེམས་དཔའ་རྣམས་ཀྱི་ལུས་ཀྱི་སྤྱོད་པ་བཟང་པོ། བྱང་ཆུབ་སེམས་དཔའ་རྣམས་ཀྱི་ངག་གི་སྤྱོད་པ་བཟང་པོ། བྱང་ཆུབ་སེམས་དཔའ་རྣམས་ཀྱི་ཡིད་ཀྱི་སྤྱོད་པ་བཟང་པོ། སྒོ་གསུམ་གྱི་སྤྱོད་པ་བཟང་པོ་དེ་མར་གསུངས་བསྡད་ཡོད་རེད། བཟང་སྤྱོད་སྨོན་ལམ་ནང་ལ། ད་གསུང་ཡོང་དུས་གསུང་སྟངས་དེ་ག་འདྲས་གསུང་གི་རེད། སྨོན་ལམ་དེ་འདུག་ཨ། སྨོན་ལམ་གྱི་ཚུལ་དུ་གསུང་གི་ཡོད། ད་གསུང་སྟངས་གསུང་ལུགས་མང་པོ་ཡོད་རེད་བ། དཔེར་ན་ང་རང་ཚོ་གི་སྤྱོད་འཇུག་སྤྱོད་འཇུག་ཆེན་མོ། རྒྱལ་སྲས་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོ་ཟེར་ན། སྤྱོད་འཇུག་ཆེན་མོ་གི་བརྗོད་བྱ་དེ་ཡང་ག་རེ། སྤྱོད་འཇུག་ཆེན་མོ་གི་གསུང་ཡ་དེ་ག་རེ། བྱང་ཆུབ་སེམས་དཔའི་སྤྱོད་པ་དེ་ག་རང་རེད། བྱང་ཆུབ་སེམས་དཔའ་རྣམས་ཀྱི་བཟང་པོ་སྤྱོད་པ་དེ་གསུང་གི་ཡོད་རེད་བ། སྤྱོད་པ་བཟང་པོ་དེ་གསུངས་བསྡད་ཡོད་རེད་བ། སྤྱོད་འཇུག་ནང་ལ། ད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་གྱི་འདུག་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་འཇུག་པ། ད་བཟང་པོ་དེ་གི་ཚིག་དེ་ཡོད་མ་རེད། ཡིན་ན་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་ཡིན་ན་བཟང་པོ་ཡིན་པས་ཁྱབ་པ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ཡིན་ལ་ངན་པ་ཡིན་མཁན་ཅིག་རྩ་ནས་ཡོད་མ་རེད་བ། དེ་བཟང་པོ་ཡིན་པ་གཞི་བཞག་རེད། དེ་དུས་བྱང་ཆུབ་སེམས་དཔའི་གི་སྤྱོད་པ་བཟང་པོ་ལ་འཇུག་པ་ཟེར་ནས་ཨེ་འདྲས་ལབ་ན་འགྲིག་གི་རེད་བ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་ཚུལ་བསྟན་པ་སོང་ཙང་སྤྱོད་འཇུག་ཟེར་གྱི་རེད། རྒྱལ་སྲས་ཞི་བ་ལྷ་ཡིས་མཛད་པ་དེ། དེ་གི་བརྗོད་བྱ་དེ་འདི་ཆགས་བསྡད་ཡོད་རེད་བ། ད་ཡིན་ན་ཡང་། སྤྱོད་འཇུག་གི་ནང་ལ་བྱང་ཆུབ་སེམས་དཔའི་གི་སྤྱོད་པ་འཇུག་པ་དེ། བྱང་ཆུབ་སེམས་དཔའི་གི་སྤྱོད་པ་བསྟན་ཚུལ་དང་བཟང་སྤྱོད་སྨོན་ལམ་ནང་ལ་བྱང་ཆུབ་སེམས་དཔའི་སྤྱོད་པ་བསྟན་ཚུལ་གཉིས་ལ་ཁྱད་པར་ཡོད་རེད། ཚད་མཐོ་དམན་གྱི་ཁྱད་པར་རེད། སྤྱོད་འཇུག་ནང་ལ་དེ་ཚད་དམའ་བ་བྱས། ཨ་ནི་བཟང་སྤྱོད་སྨོན་ལམ་འདི་ལ་ཚད་མཐོ་བ་རེད་ད། ཡང་ཞིབ་ཕྲ་ཆེ་ཆུང་གི་དབང་དུ་བཏང་ན་ཕྲ་རགས་ཀྱི་ཁྱད་པར་རེད། འདི་དུས་སྤྱོད་འཇུག་ནང་ལ་གསུངས་པ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཚོ་ཕར་ཞིབ་ཅིང་ཕྲ་བ་ནས་བྱས་ནས་མར་བཤད་པའི་དབང་དུ་བཏང་ནས། བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་དཔེར་ན་བྱང་ཆུབ་ཀྱི་སེམས་གཅིག་པུ་འདྲ་བོ་ཡིན་ན་ཡང་བྱང་ཆུབ་སེམས་ཟེར་དེ་དེ་འདྲས་ཅིག་རེད། འདི་གི་ཕན་ཡོན་དེ་འདྲས་ཡོད་རེད། འདི་གི་འབྲས་བུ་དེ་འདྲས་དེ་འདྲས་བྱིན་གྱི་རེད། འདི་གི་ག་རེ་ཟེར་དགོས་རེད། བྱང་ཆུབ་སེམས་དཔའི་གི་བྱང་ཆུབ་ཀྱི་སེམས་ཟེར་ན་ད་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་དེ་འདྲས་ཡོད་རེད་ཟེར་ནས་དབྱེ་བ་ཕྱེ་ནས་ཕར་ཞིབ་ཆ་ཕྱེ་ནས་ད་དེ་འདྲས་རྣམ་གཞག་བྱེད་བསྡད་ཀྱི་ཡོད་རེད་བ། དེ་ག་ནང་བཞིན་མར་བཟོད་པའི་ལེའུ་དང་བརྩོན་འགྲུས་ལེའུ་དང་ཤེས་རབ་ཀྱི་ལེའུ་དང་དེ་ནི། བག་ཡོད་ཀྱི་ལེའུ་ལ་སོགས་པ། ད་བསམ་གཏན་གྱི་ལེའུ་ལ་སོགས་པ་དེ་འདྲའི་ཐོག་ནས་ཕ་རོལ་ཏུ་ཕྱིན་པ་དྲུག་གི་རྣམ་གཞག་བྱས་བསྡད་ཡོད་རེད་བ། ད་ཞིབ་ཅིང་ཕྲ་བ་ནས་བྱུང་ནས་མར་བཤད་བསྡད་ཡོད་རེད། བཀྲམ་ནས་མར་རྣམ་གཞག་བྱས་བསྡད་པ་གཅིག་པོ་ཅིག་རེད་བ། དེ་སྤྱོད་འཇུག་གི་བརྗོད་བྱ་བྱེད་སྟངས་དེ་རེད། ད་བཟང་སྤྱོད་སྨོན་ལམ་གྱི་བརྗོད་བྱ་བྱེད་སྟངས་དེ་འདྲ་རེད་པས་ཟེར་ན། ད་དེ་འདྲ་མ་རེད། ད་རྣམ་གཞག་བྱེད་དགོས་པ་མ་རེད། བྱང་ཆུབ་སེམས་ཟེར་ཡ་དེ་དབྱེ་བ་དེ་འདྲ་ཡོད་རེད། སྨོན་པ་སེམས་བསྐྱེད། འཇུག་པ་སེམས་བསྐྱེད། ད་དེ་འདྲའི་དབྱེ་བ་ཡོད། དེའི་ཕན་ཡོན་དེ་འདྲ་ཡོད་རེད། ཨོ་དེ་ནི་བསམ་གཏན་དང་ཤེས་རབ་དང་དེ་འདི་བརྩོན་འགྲུས་ལ་སོགས་པ། ད་དེ་ཚོ་ཕ་རོལ་ཏུ་ཕྱིན་པ་དྲུག་གི་རྣམ་གཞག་བྱེད་དགོས་པ་མ་རེད། རྣམ་གཞག་མ་བྱས་ནས་འདི་ཧ་གོ་བ་གཞི་བཞག་བྱས་ནས། ད་འདི་གི་མར་ཚུར་རྡོག་རྡོག་སྙིང་པོ་ལ་བསྒྲིལ་ནས་ཉམས་ལེན་གྱི་ལྡོག་ཆ་ནས་མར་གསུངས་ཡོད། ཉམས་ལེན་གྱི་ལྡོག་ཆ་ནས་སྤྱོད་འཇུག་དེ། སྤྱོད་འཇུག་གི་སྐབས་ནས་བཤད་པའི་གི་བཟང་པོ་སྤྱོད་པ་དེ་དང་། ཨ་ནི་བཟང་སྤྱོད་སྨོན་ལམ་ནས་སྐབས་ནས་བཤད་པའི་གི་བཟང་པོ་སྤྱོད་པ་གཉིས་ལ་ཁྱད་པར་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། བཟང་པོ་སྤྱོད་པ་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་ག་རང་ལ་གོ་ཡ་རེད་བ། ད་སྤྱོད་འཇུག་སྐབས་སུ་ང་རང་ཚོ་གི་བྱང་ཆུབ་སེམས་དཔའི་གི་བཟང་པོ་སྤྱོད་པ་དེ་བཤད་ཚར་བའི་རྗེས་སུ་ཡག་པོ་ཅིག་བཤད་སོང་ཡིན་ན། ཨ་ནི་ང་རང་ཚོ་ག་རེ་སྐྱེ་གི་རེད། སྨོན་པ་ཅིག་སྐྱེ་གི་རེད་བ། སྨོན་ལམ་ཟེར་སྨོན་པ་ཅིག་འདི་སྨོན་ཟེར་ཡ་དེ་འདུག་བ། སྨོན་པ་སྐྱེ་དགོས་རེད། ད་ག་རེ་ལ་སྨོན་དགོས་རེད། བཟང་པོ་སྤྱོད་པ་ལ་སྨོན་དགོས་རེད། འདུག་བྱས་ནས། སྤྱོད་འཇུག་སྐབས་ནས་བཤད་པའི་བྱང་ཆུབ་སེམས་ཀྱི་ཕན་ཡོན་ལ་སོགས་པ་བཤད་ཡོང་དུས། བྱང་ཆུབ་སེམས་ཀྱི་རྣམ་གཞག་ལ་སོགས་པ་བཤད་ཡོང་དུས། ཨ་ཙི། བྱང་ཆུབ་སེམས་ཟེར་ཡ་དེ་དེ་འདྲ་ཅིག་རེད་འདུག་བ་ཟེར་ནས་སོ་སོ་ཡིད་སྨོན་ཅིག་སྐྱེ་གི་འདུག་བ། ཡིད་སྨོན། དཔེར་ན་ཡིད་སྨོན་ཟེར་ན་ཧ་གོ་རེད་བ། སོ་སོ་ཡི་འཇིག་རྟེན་པ་དབང་དུ་བཏང་ན། ང་ཁྱོད་རང་གི་ཤེས་ཡོན་ལ་ཡིད་སྨོན་སྐྱེ་གི་འདུག་ཟེར་གི་འདུག་བ། སྨོན་གི་འདུག་ཟེར། ད་ང་ཁྱོད་རང་གི་གཟུགས་ལང་ཚོ་ཡིད་དུ་འོང་བ་དེ་ལ་སྨོན་གི་འདུག་ཟེར། ང་ཁྱོད་རང་གི་འཇོན་ཐང་ལ་སྨོན་གི་འདུག་ཟེར། ང་ཁྱོད་རང་གི་རྒྱུ་དཔལ་འབྱོར་ལོངས་སྤྱོད་ལ་སྨོན་གི་འདུག་ང་མཚན་སྙན་གྲགས་དང་ཐོབ་གོ་ས་ལ་སྨོན་གི་འདུག་ཟེར། སྨོན་ཟེར་གྱི་ཡོད་བ། སེམས་བྱུང་སྨོན་པ། སེམས་ཀྱི་འཛིན་སྟངས་ཅིག་རེད་བ། དེ་ག་རང་རེད། འདི་སྨོན་ཟེར་དེ། འདི་སྨོན་ཟེར་དེ་དེ་ག་རང་རེད། ད་ང་རང་ཚོ་འཇིག་རྟེན་པ་འདྲ་བོ་ཡིན་ན་རྒྱུ་དཔལ་འབྱོར་ལ་སྨོན་པ། ཨ་ནི་ཚེ་རིང་བ་ལ་སྨོན་པ། ནད་མེད་པ་ལ་སྨོན་པ། དེ་ནི་ཐོབ་གོ་ས་ལ་སྨོན་པ། མཚན་སྙན་གྲགས་ལ་སྨོན་པ། ད་སྨོན་ཡུལ་ཕལ་པ་ལ་སྨོན་བསྡད་ཀྱི་རེད་བ་ང་རང་ཚོ། ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་ང་ཚོ་སྨོན་ས་གི་ཡུལ་དེ་ག་རེ་ཟེར་ན་བཟང་པོ་སྤྱོད་པ་ལ་སྨོན་དགོས་རེད། བྱང་ཆུབ་སེམས་དཔའི་བཟང་པོ་སྤྱོད་པ་ལ། བྱང་ཆུབ་སེམས་དཔའི་གི་སྤྱོད་པ་བཟང་པོ་དེ་ཚོ་ལ་དེ་སོ་སོ་གི་སྨོན་ནས་ཡིད་སྨོན་སྐྱེས་ནས། གལ་སྲིད་ང་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་ཚོ་ལ། སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ། དེའི་འོག་ནས་བཤད་པའི་སྤྱོད་པའི་གི་རབ་དབྱེ་16་ལ་སོགས་པ་ལ་ང་ཡིད་སྨོན་སྐྱེ་གི་འདུག་ཟེར་གི་འདུག་བ། ད་དངོས་གནས་ཁོ་རང་སེམས་གཏིང་ནས་ཡིད་སྨོན་སྐྱེས་སོང་ན་ད་དེ་སླེབས་འགྲོ་གི་རེད། ད་སྨོན་ལམ་སླེབས་འགྲོ་གི་རེད། ད་སྨོན་ལམ། གལ་སྲིད་ཏག་ཏག་ཁོ་རང་དེ་སྨོན་པ་དེ་སླེབས་སོང་རེད། སྨོན་པ་དེ། སྨོན་ཡུལ་དེ་ག་རེ། ད་ལྟ་སྐབས་སུ་བབ་པའི་སྨོན་ལམ་གྱི་སྨོན་ས་གི་ཡུལ་དེ་ག་རེ་ཟེར་ན་བཟང་པོ་སྤྱོད་པ་དེ། བྱང་ཆུབ་སེམས་དཔའི་གི་བཟང་པོ་སྤྱོད་པ་བཞག་དགོས་རེད། ད་དེ་ག་འདྲ་ཅིག་སླེབས་དགོས་རེད། སྤྱོད་འཇུག་སྐབས་སུ་སྨོན་པ་དེ་ཡོད་མ་རེད་བ། སྤྱིར་བཏང་རྣམ་གཞག་བྱས་དེ་རེད། དེ་སྤྱོད་འཇུག་སྐབས་རྣམ་གཞག་བྱས་པ་དེ་ཡག་པོ་ཅིག་མཁྱེན་པ་ཡིན་ན་དེ་སྨོན་པ་དེ་རང་བཞིན་གྱིས་སླེབས་ཡོང་རེད། དེ་ལ་སྨོན་ཟེར་བ་རེད། ད་གལ་སྲིད་བཟང་པོ་སྤྱོད་པའི་སྨོན་ཟེར་གི་འདུག་དེ་ཁོ་རང་སྨོན་ས་དེ་བཟང་པོ་སྤྱོད་པ་ལ་སྨོན་པ་སོང་ཙང་དེ་འབྲེལ་སྒྲ་བརྒྱབ་ཤག་སྨོན་པ་དང་བཟང་པོ་སྤྱོད་པ་གཉིས་ལ་འབྲེལ་སྒྲ་བརྒྱབ་ཤག་འདུག་བ། ཁོ་གཉིས་ལ་འབྲེལ་བ་ཡོད་རེད་བ། ད་དེའི་རྗེས་སུ་ལམ་ཟེར་གྱི་འདུག་བ། ལམ། ཨོ། ད་དེ་འོ་ན་ད་སྨོན་ཟེར་དེ་ཁོ་རང་གི། ད་ང་ཚོ་ཧ་མ་གོ་བ་ད་གལ་ཡོད་མ་རེད། ཡིན་ནའི་ཚིག་གི་ལམ་ནས་ལབ་ཤེས་དགོས་ར། དོན་དག་གསལ་པོ་ཅིག་ཆགས་དགོས་ར། སྨོན་ཟེར་དུས་དོན་དག་ལ་ག་ལབ་ཟེར་ན། ད་ང་རང་ཚོ་བཟང་སྤྱོད་སྨོན་ལམ་གྱི་འགྲེལ་བ་ལ་མགོན་པོ་ཀླུ་སྒྲུབ་ཀྱི་འགྲེལ་བ་ཡོད་རེད། སློབ་དཔོན་དབྱིག་གཉེན་གྱི་འགྲེལ་བ་ཡོད་རེད། སློབ་དཔོན་ཕྱོགས་གླང་གི་འགྲེལ་བ་ཡོད་རེད། རྒྱན་བཟང་པོ་གི་འགྲེལ་བ་ཡོད་རེད། སློབ་དཔོན་ཤཱཀྱ་བཤེས་གཉེན་གྱི་འགྲེལ་བ་ཡོད་རེད། ད་རྒྱ་གར་འཕགས་པའི་ཡུལ་གྱི་རྒྱན་དྲུག་མཆོག་གཉིས་ནང་ནས་ད་གཙོ་བོ་གཙོ་བོ་དེ་ཚོ་ཆ་མང་པོ་ཅིག་གི་འགྲེལ་བ་ཡོད་རེད། ད་དེ་ད་བཟང་སྤྱོད་སྨོན་ལམ་ལས་སླ་བོ་མ་ཡིན་པ་དེ་མཁྱེན་ཐུབ་ཀྱི་འདུག་བ། དེ་འགྲེལ་བ་དེ་ཚོ་ཆ་ཚང་ནང་ལ་ག་རེ་གསུངས་ཡོད་རེད། སྨོན་ལམ་ཟེར་དེ། སྨོན་པ་ཟེར་དེ་ག་རེ་ཟེར་ན་དོན་དུ་གཉེར་བ་ཅིག་ལ་གོ་དགོས་རེད་གསུངས་རེད། དོན་དུ་གཉེར་བ། ད་དོན་དུ་གཉེར་བ་ཟེར་ན་ཧ་གོ་རེད་བ། དོན་དུ་གཉེར་བ། དེ་ག་རང་རེད་བ་ཡ། ཨོ། བཟང་པོ་སྤྱོད་པ་ལ། བྱང་ཆུབ་སེམས་དཔའི་གི་སྤྱོད་པ་བཟང་པོ་དེ་ལ། བཟང་པོ་སྤྱོད་པ་དེ་ལ་སྨོན་པ་ཡོད་མེད་དེ་ག་འདྲ་ཅིག་ན་ཧ་གོ་ཐུབ་ཀྱི་རེད། བྱང་ཆུབ་སེམས་དཔའི་གི་སྤྱོད་པ་བཟང་པོ་དེ་ལ་དོན་དུ་གཉེར་བ། དོན་གཉེར་ཡོད་མེད་ཀྱི་ཐོག་ནས་ཧ་གོ་ཐུབ་ཀྱི་རེད། དོན་དུ་གཉེར་བའི་བློ་ཅིག་རེད་ད། དོན་དུ་གཉེར་བའི་བློ་ཟེར་དེ་ག་རེ། དཔེར་ན་ང་རང་ཚོ་གི་རྒྱུ་ནོར་ལོངས་སྤྱོད་ལ་སྨོན་པ་སྐྱེས་ན། ང་ལ་རྒྱུ་ནོར་ལོངས་སྤྱོད་དེ་ཐོབ་ན་ཅི་མ་རུང་སྙམ་པའི་བསམ་བློ་ཅིག་འོ་དེ་སླེབས་སོང་ཡིན་ན་ད་ག་རེ་སླེབས་སོང་རེད། སྨོན་པ་ཟེར་དེ་སེམས་དེ་སླེབས་སོང་ད། སེམས་བྱུང་སྨོན་པ་སླེབས་ཡོད་རེད་ད། ཅི་མ་རུང་སྙམ་པའི་བསམ་བློ་དེ་དགོས་རེད་ད། ང་ལ་རྒྱུ་ནོར་ལོངས་སྤྱོད་དེ་ཐོབ་ན་སྙམ་པ་འདྲ་བོ། ཐོབ། འདི་འདོད་པ་གཅིག་པོ་ཅིག་རེད་བ། ང་ཐོབ་ན་སྙམ་འདོད་པ་གཅིག་པོ་རེད། འདོད་པ་དེ་སྟོབས་ཆེན་པོ་ཆགས་ནས་ནི་སྨོན་པའི་ངོ་བོ་ལ་འགྲོ་དགོས་རེད་བ། སྨོན་པ་ཆགས་དགོས་རེད། སྨོན་པ་ཟེར་དུས་ཅི་མ་རུང་སྙམ་པ་ཅིག་འདི་ལ་ཡང་ནས་ཡང་དུ་སེམས་པ་ཅིག་ཡང་ནས་ཡང་དུ་འདུན་པ་ཅིག་བརྟན་པ་རྣམས་ཀྱི་སྨོན་ལམ་ནི་སེམས་པ་འདུན་དང་བཅས་པའོ་ཟེར་ནས་མདོ་སྡེ་རྒྱན་ནང་ལ་དེ་འདྲ་གསུངས་ཡོད་རེད་བ། བྱང་ཆུབ། འོ་དེ་དུས་འདི་སྨོན་ལམ་དེ། སྨོན་ལམ་དེ། དེ་དུས་ཡང་ནས་ཡང་དུ་སེམས་པ་དང་ཡང་ནས་ཡང་དུ་འདུན་པ་ཅིག་དོན་དག་ལ་དོན་དུ་གཉེར་བ་ཅིག་འདི་ང་ལ་བྱུང་ན་ཅི་མ་རུང་སྙམ་པ་ཅིག་ང་ཚེ་རིང་བ་ཅིག་བྱུང་ན་ཅི་མ་རུང་སྙམ་པ་ཅིག་ཚེ་རིང་བ་སྨོན་པ་རེད་བ། ང་ནད་མེད་པ་ཅིག་བྱུང་ན་ཅི་མ་རུང་སྙམ་པ་དེ་ནད་མེད་པ་ལ་སྨོན་པ་རེད་བ། ང་ལ་ཐོབ་གོ་ས་ཅིག་བྱུང་ན་ཅི་མ་རུང་སྙམ་པ་དེ་ག་རེ། ཐོབ་གོ་ས་ལ་སྨོན་པ་རེད་བ། དེ། ང་ལ་རྒྱུ་ནོར་ལོངས་སྤྱོད་ཕྱུག་པོ་ཅིག་བྱུང་ན་ཅི་མ་རུང་སྙམ་པ་དེ་ག་རེ། རྒྱུ་ནོར་ལོངས་སྤྱོད་ལ་སྨོན་པ་རེད་བ། དེ་ནང་བཞིན་བྱས་ནས་ད་ལྟ་སྐབས་སུ་བབ་པ། བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་ལྟ་བུ་ཅིག་ང་ལ་ཡང་བྱུང་ན་ཅི་མ་རུང་སྙམ་པ་ཅིག་འདི་ག་རེ། བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་སྨོན་པ་རེད། མཁྱེན་སོང་། བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་དོན་དུ་གཉེར་བ་རེད། བྱང་ཆུབ་སེམས་དཔའི་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་བཟང་པོ་དེ་ལྟ་བུ་ཅིག་ངའི་ལུས་ངག་ཡིད་གསུམ་དེ་ཡང་དེ་ལྟ་བུ་ཅིག་ཆགས་ན་ཅི་མ་རུང་། ང་ཡང་འདི་ལ་འཇུག་ཐུབ་ན་ཅི་མ་རུང་སྙམ་པ། ད་གིན་དཔེར་ན། ཚོང་དཔོན་བུ་ནོར་བཟང་ལ་དེ་འདུག་བ། བསམ་བློ་དེ་སྨོན་པ་དེ་ཡོད་རེད་ད། ཚོང་དཔོན་བུ་ནོར་བཟང་ལ་དུས་དང་རྣམ་པ་ཀུན་ཏུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ག་འདྲ་ཅིག་འཇུག་དགོས་ན། ག་འདྲ་ཅིག་བསླབ་དགོས་ན་ཟེར་ནས་ཕེབས་བསྡད་ཀྱི་འདུག་བ། དེ་སྨོན་པ་དེ་ཡོད་དེ་རེད། ཨོ་དེ་དོན་དུ་གཉེར་བའི་གི་བློ་ཅིག་ལ་ག་ལབ་དགོས་རེད། སྨོན་པ་ལབ་དགོས་རེད། དེ་དུས་ད་སློབ་དཔོན་ཁོང་རྣམ་པ་གིས་མགོན་པོ་ཀླུ་སྒྲུབ་ལགས་གསུངས་པའི། ཁོང་རྣམ་པ་གསུངས་དུས་སྨོན་ལམ་ཟེར་དུས་གཅིག་ཏུ་གསུངས་ཡོད་རེད། ཁྱེད་ཚོ་སྨོན་ལམ་ཟེར་དུས་དོན་དུ་གཉེར་བ་ཅིག་ལ་གོ་དགོས་རེད་ཟེར། དམིགས་བསལ་གྱི་ལམ་ཟེར་དེ་ལ་དམིགས་བསལ་གྱི་ལོགས་ཀ་ཏུ་མ་ཕྱེ་བ་བྱས་ནས། ད་ད་ལྟ་ལོགས་ཀ་ཕྱེ་བ་ཡིན་ན། སྨོན་པ་ཟེར་དེ་སེམས་བྱུང་སྨོན་པ་ཅིག་བཞག་དོན་དུ་གཉེར་བའི་གི་བློ་ཅིག་ལ་བཞག་ལམ་ཟེར་དེ་ག་རེ་རེད་ཟེར་ན། ད་སློབ་དཔོན་བློ་གྲོས་བརྟན་པའི་གི་འགྲེལ་བཤད་རྒྱབ་སྟངས་ནང་བཞིན་བྱས་ན་དཔེ་ཡག་པོ་ཡོད་རེད། དེ་དུས་ལམ་ཟེར་དེ་ད་སོ་སོ་གི་སེམས་ནང་ལ་སྨོན་པ་ཙམ་གྱིས་མ་ཡིན་པ། ཡིད་སྨོན་སྐྱེ་བ་ཙམ་གྱིས་མ་ཡིན་པ་བྱས་ནས། ཡིད་སྨོན་དེ་ཡང་སྨོན་པ་དེ་ཡང་ཤུགས་ཆེན་པོ་ཆགས་ནས་ཤུགས་ཆེར་ཆེར་ཤོར། སྨོན་པ་སྟོབས་ཆེན་པོ་ཆགས་དུས་དེ་ནི་ལམ་ཆགས་འགྲོ་གི་རེད། ལམ་ལ་འགྲོ་བཞག་གི་རེད། ད་འདི་གཉིས་ཁག་ཁག་ཆེ། སྨོན་པ་སྟོབས་ཆེན་པོ་ཆགས་དུས་ངག་གི་ལམ་ནས་མར་ཚིག་གི་ལམ་ནས་མར་ཐོན་ཡོང་གི་རེད་ཟེར། ཚིག་གི་ལམ་ནས་མར་སྟོན་བཞག་པ། ཚིག་གི་ལམ་ནས་མར་བྱིན་པ། ཁྱེད་ཚོ་ཚིག་གི་ལམ་ནས་མར་བརྗོད་པ། འོ་དེ་འདྲ་ཅིག་ལ་ག་རེ་ལབ་དགོས་རེད། ལམ། ཡིད་ལ་སྨོན་པ་ཚིག་གི་ལམ་ནས་བརྗོད་པ། ཡིད་ལ་སྨོན་པ་ཚིག་གི་ལམ་ནས་སྟོན་པ། ང་ཚོ་བཟང་སྤྱོད་སྨོན་ལམ་འདོན། བཟང་སྤྱོད་སྨོན་ལམ་སྟོན་ཟེར་གི་ཡོད། ཡིད་ཀྱི་སྨོན་པ་ཚིག་གི་ལམ་ནས་མར་ག་རེ་ཟེར་བ་རེད། བྱིན་པ། སློབ་དཔོན་བློ་གྲོས་བརྟན་པ་ཁོང་རང་གི་ཚིག་དེ་ཡིན་ན་བྱིན་པ་ཟེར་གི་རེད། ཚིག་གི་ལམ་ནས་མར་སྟོན་བཞག་པ། ད་དེ་ཡིན་དུས་དེ་ནི་སྨོན་ལམ་ཟེར་བའི་གི་མཚན་ཉིད་དེ། སྨོན་ལམ་ཟེར་བའི་གོ་བ་དེ་ཆ་ཚང་བ་ཅིག་ཆགས་ཀྱི་ཡོད་རེད། ད་ཡིད་ལ་སྨོན་པ་གཅིག་པོ་ཡང་སྨོན་ལམ་མ་རེད། ཚིག་གི་ལམ་ནས་མར་སྟོན་བཞག་པ་གཅིག་པོ་ཡང་སྨོན་ལམ་མ་རེད། འོ་ན་ག་རེ་ཡིན་དགོས་རེད། ཡིད་ལ་སྨོན་པ་ཡང་ཡིན་པ། ཚིག་ནས་མར་སྟོན་བཞག་པ། ཚིག་ནས་མར་བརྗོད་བཞག་པ་ཡང་ཡིན་པ། འདི་གཉིས་ཀ་ཚོགས་ཡོང་དུས་གཉིས་ཚོགས་ཅིག་ལ་དེ་ནི་ག་རེ་ལབ་དགོས་རེད། སྨོན་ལམ་ཟེར་དགོས་རེད། ཁྱེད་ཚོ་སྨོན་ལམ། ང་ཚོ་བཟང་སྤྱོད་སྨོན་ལམ་འདི་གི་དབང་དུ་བཏང་ན་ཡང་། བཟང་སྤྱོད་སྨོན་ལམ་ཁོ་རང་གི་ཇི་སྙེད་སུ་དག་ནས་གསུངས་ཏེ། ཚིག་གི་དོན་དག་དེ་ཚང་མ་ཅིག་སོ་སོ་གི་བཀྲ་ལམ་མེ་མཁྱེན་པ་བྱས་ནས། མཁྱེན་པའི་གི་མཁྱེན་ཡོང་དུས་དེ་ནི་སྨོན་པ་དེ་སླེབས་ཀྱི་རེད་བ། རང་བཞིན་གྱི་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཚོ་ལ་སྨོན་པ་དེ་སླེབས་ཡོང་དུས་ཡིད་ལ་སྨོན་པ་དེ་སླེབས་སོང་བ། ཡིད་ལ་སྨོན་པ་དེ་གཅིག་པོ་ལ་མ་བཞག་ནས་ནི་ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན་ཟེར་ནས་མར་ཚིག་གི་ལམ་ནས་མར་འདོན་གྱི་འདུག་བ། ང་ཚོ་སྨོན་ལམ་འདོན་གྱི་ཡོད། སྨོན་ལམ་སྐྱོར་དགོས་ར། འདོན་ཡོང་དུས་དེ་ནི་ལམ་ཟེར་བ་དེ་ཡང་ཚང་རེད། དེ་དུས་ཨ་ནི་སྨོན་ལམ་ཟེར་ནས་ཆགས་དགོས་རེད་གསུངས་ནས། དེ་དུས་ཡིད་ལ་སྨོན་པ་དང་ཚིག་གི་ལམ་ནས་བརྗོད་པ། ང་རང་ཚོ་ཡིད་ལ་སྨོན་པ་དེ་དྲག་པོ་ཅིག་བྱས་ན་དེ་ནི་རང་བཞིན་གྱིས་ངག་གི་ལམ་ནས་མར་ཐོན་ཡོང་གི་རེད་བ། ང་ཚོ་དངངས་སྐྲག་ཆེན་པོ་འདྲ་བོ་བྱུང་ན་ངག་གི་ལམ་ནས་རང་བཞིན་གྱིས་ཨ་མ་ཟེར་ཡ་འདྲ་བོ། ཨ་ཕ་ཟེར་ཐོན་ཡོང་གི་འདུག་བ། ཨ་ནི་ག་བ་སྤྲོ་བ་ཆེན་པོ་འདྲ་བོ་བྱུང་ན་རང་བཞིན་གྱིས་ཚིག་གི་ལམ་ནས་ངག་ནས་ཨ་ནི་ཨེ་མ་ཟེར་ཡ་འདྲ་བོ། དེ་འདྲས་བྱས་ནས་ང་ཚོ་སྐད་རིགས་ག་རེ་ཡིན་ན་ཡང་ཚང་མ་ལ་ཚིག་དེ་འདྲས་ཐོན་ཡ་འདུག་བ། འོ་དེ་ནང་བཞིན་བྱས་ནས་ད་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་ལ། བྱང་ཆུབ་སེམས་དཔའི་གི་བཟང་པོ་སྤྱོད་པ་དེ་ལ་ཡིད་ཀྱི་སྨོན་པ་ནང་བཞིན་བྱས་ནས་སྨོན་པ་དེ་ཚད་མཐོན་པོ་ཆགས་ཡོང་དུས་ངག་གི་ལམ་ནས་ཡང་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་ལྟ་བུ་ཅིག་ལ་ང་འཇུག་ཐུབ་པར་གྱུར་ཅིག་ཟེར་ནས་མར་ངག་ལམ་ནས་བརྗོད་པ། བྱང་ཆུབ་སེམས་དཔའི་གི་བཟང་པོ་སྤྱོད་པ་དེ་ལྟ་དེ་དེ་འདྲ་བོ་ཅིག་ང་ལ་བྱུང་ན་ཅི་མ་རུང་། ང་ལ་བྱུང་བ་ཤོག་ཅིག་ཟེར་ནས་སྨོན་ལམ་བརྒྱབ་ཤག་ད་དེ་ཏག་ཏག་ཡོད་རེད་བ། བཟང་སྤྱོད་སྨོན་ལམ་ནང་ལ། འོ་དེ་དུས་མར་ཚིག་གི་ལམ་ནས་བརྗོད་བཞག་དུས་དེ་ནི་ག་རེ་ལབ་དགོས་རེད། སྨོན་ལམ་ཟེར་ནས་ཆ་ཚང་བ་ཅིག་ཆགས་ཀྱི་རེད་ཟེར། འོ་འདུག་བྱས་ན། ད་དེ་ག་རེ་སྨོན་ལམ་ཞེས་པའི་དོན་དག་རེད། ད་ང་ཚོ་སྤྱིར་བཏང་སྨོན་ལམ་འདོན་སྨོན་ལམ་འདོན་སྨོན་ལམ་འདོན་ཟེར་དུས་ཧ་གོ་ཤག་ཤག་ཅིག་ར། ཡིན་ནའི་ཞིབ་ཆ་ཆེ་དེ་འདྲ་ཅིག་འཆད་དགོས་རེད་གསུངས་ནས། ད་དེ་ཡིན་དུས་འདི་སྨོན་ལམ་དེ་ག་རེ་གི་ཆེད་དུ་སྨོན་ལམ་གང་ལ་སྨོན་པ་རེད་ཟེར་ན། བྱང་ཆུབ་སེམས་དཔའི་སྤྱོད་པ་བཟང་པོ་ལ་སྨོན་པ་རེད། ཨ་ནི་སྤྱོད་པ་བཟང་པོ་ལ་སྨོན་པ་དེ་ཚིག་གི་ལམ་ནས་མར་བརྗོད་བཞག་པ་ཅིག་རེད། འོ་དེ་ཡིན་པ་སོང་ཙང་སྨོན་ལམ། འདི་སྨོན་ལམ་འདི་གི་བརྗོད་བྱ། འདི་སྨོན་ལམ་འདི་གི་བརྗོད་བྱ་ཟེར་ན་ཡང་འདྲ། སྨོན་ལམ་འདི་གི་དོན་དག་སྙིང་པོ་དེ་ག་རེ་ཟེར་ན་བཟང་པོ་སྤྱོད་པ་ལ་སྨོན་བསྡད་ཀྱི་ཡོད་རེད་བ། ད་དེའི་རྗེས་སུ་རྒྱལ་པོ་ཟེར་ཏེ། ད་དེ་ལྟ་བུའི་གི་བཟང་པོ་འདི་སྨོན་ལམ་འདི་བཟང་སྤྱོད་སྨོན་ལམ་འདི་རེད་བ། བཟང་སྤྱོད་སྨོན་ལམ་འདི་རྒྱལ་པོ་ཟེར་ནས། རྒྱལ་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་བ་རེད། སྨོན་ལམ་གྱི་རྒྱལ་པོ་ཟེར་གྱི་རེད། སྨོན་ལམ་ལ་མང་པོ་ཡོད་རེད། བཟང་སྤྱོད་སྨོན་ལམ་ཡོད་རེད། སྤྱོད་འཇུག་སྨོན་ལམ་ཡོད་རེད། བདེ་སྨོན་ཡོད་རེད། དེ་ནི་བྱམས་པའི་གི་སྨོན་ལམ་ལ་སོགས་པ་སྨོན་ལམ་དཔེ་མང་པོ་ཡོད་རེད་བ། སྨོན་ལམ་མང་པོ་ཡོད་པའི་ནང་ནས་ད་སྨོན་ལམ་ཐམས་ཅད་ཀྱི་ནང་ནས་ད་ཁོང་གཙོ་བོ་མཆོག་ཏུ་གྱུར་པ་དེ་འདི་ཆགས་བསྡད་ཀྱི་ཡོད། བཟང་སྤྱོད་སྨོན་ལམ་དེ་ཆགས་པ་སོང་ཙང་སྨོན་ལམ་ཐམས་ཅད་ཀྱི་གཙོ་བོ་ཡིན་པ་སོང་ཙང་སྨོན་ལམ་གྱི་རྒྱལ་པོ་ཡིན་གསུངས། ད་སྨོན་ལམ་ཐམས་ཅད་ཀྱི་གཙོ་བོ་ཡིན་པའི་རྒྱུ་མཚན་ཞོག་ཟེར་དུས་རྒྱུ་མཚན་ག་རེ་བཞག་པ་རེད། བྱང་ཆུབ་སེམས་དཔའི་གི་སྨོན་ལམ་ཆེན་པོ་10་དང་། སྐྱེས་བུ་ཆེན་པོའི་གི་རྣམ་པར་རྟོག་པ་བརྒྱད་ཟེར་ནས་རྣམ་པ་བརྩི་ཡ་ཡོད་རེད་བ། འོ་དེ་ཆ་ཚང་ཡང་བཟང་སྤྱོད་སྨོན་ལམ་འདིའི་ནང་ལ་འདུས་བསྡད་ཡོད་རེད་གསུངས། ད་མར་འོག་ནས་ཏག་ཏག་ཚིག་རེ་རེ་བཞིན་དུ་འགྲེལ་བཤད་རྒྱག་འདི་ཏག་ཏག་འདུས་བསྡད་ཡོད་རེད། འདི་ཡིན་པ་སོང་ཙང་སྨོན་ལམ་གྱི་རྒྱལ་པོ་ཡིན་གསུངས་རེད། ད་འདི་ང་རང་ཚོའི་སློབ་དཔོན་རྣམ་པ་དམ་པ་གོང་མ་རྣམས་ཀྱི་འགྲེལ་བཤད་རྒྱབ་སྟངས་རེད་ད། ད་འདི་འདྲས་གསུངས། ད་ཡིན་ན་ཡང་འདི་འགྲེལ་བཤད་རྒྱབ་སྟངས་དེ་ལས་ཀྱང་ག་རེ་ཟེར་དགོས་རེད། དོན་སྤྱི་ཤར་ཡ་ཡོད་པ་ཡག་ག་དེ་ག་རེ་ཟེར་ན། འདི་འདྲ་བོ་བྱས་ན་དེ་ལྟ་བུའི་གི་བྱང་ཆུབ་སེམས་དཔའི་གི་སྨོན་ལམ་ཆེན་པོ་10་དང་། ཨ་ནི་བྱང་ཆུབ་སེམས་དཔའི་གི་སྐྱེས་བུ་ཆེན་པོའི་རྣམ་པར་རྟོག་པ་བརྒྱད་དེ་སྨོན་ལམ་མང་ཆེ་བ་ནང་འདུས། སྤྱོད་འཇུག་སྨོན་ལམ་ལ་སོགས་པ་ད་མང་པོ་ཅིག་ནང་ལ་འདུས་ཆོག་གི་རེད་བ། ད་དུང་ཡང་མདོ་བཀའ་འགྱུར་ནང་ལ་སྨོན་ལམ་མང་པོ་ཡོད། འདི་ནང་ལ་ཡང་མང་ཆེ་ལ་འདུས་དེར། དེ་ཏག་ཏག་ཁོ་རང་རྒྱུ་མཚན་འདྲ་བོ་ཅིག་འགྲོ་ཐུབ་ཀྱི་མི་འདུག་བ། དེ་འདུས་ད་དེའི་སྨོན་ལམ་གྱི་རྒྱལ་པོ་སྨོན་ལམ་གྱི་ནང་ནས་མཆོག་ཏུ་གྱུར་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ད་ད་ལྟ་ད་གིན་གོང་དུ་སྨོན་ལམ་བཟང་སྤྱོད་སྨོན་ལམ་གྱི་བྱུང་རིམ་ཅིག་བཤད་ཡོད་བ། འོ་དེ་ལ་འགྲོ་དགོས་རེད། བྱུང་རིམ་དེ་ལ་འགྲོ་ཡོང་དུས་ཨ་ནི་ཚོང་དཔོན་གྱི་བུ་ནོར་བཟང་གིས་དཀའ་བ་ག་ཚོད་སྤྱད་འདུག་དགེ་བའི་བཤེས་གཉེན་ག་ཚོད་བསྟེན་འདུག་110་ཐམ་པ་བསྟེན་རེད་བ། ཉི་མ་མང་པོ་དཀའ་བ་སྤྱད་ནས་ལོ་མང་པོ་དཀའ་བ་སྤྱད་ནས་སྐུ་ངལ་འོ་བརྒྱལ་དེ་འདྲས་ཅིག་བསྐྱོན་ནས། ཨ་ནི་མཐའ་མ་དེ་ལ་ཨ་ནི་འཕགས་པ་ཀུན་ཏུ་བཟང་པོ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་མཇལ་སོང་ར། དེ་ནི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ས་10་པ་ལ་གནས་པའི་བྱང་ཆུབ་སེམས་དཔའ་ངོ་བོ་སངས་རྒྱས་ཡིན་པ། ཁོང་གིས་མར་ཞལ་ནས་དངོས་སུ་ཁོ་རང་མར་གསུངས་བཞག་རྒྱུ་རེད་བ། ད་དེ་ལ་དཔེ་མ་སྲིད་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་མར་བྱུང་རྒྱུ་རེད་བ། དེ་ཡང་བྱུང་བ་དེ་ཡང་དང་པོ་ག་བ་ནས་འགོ་བཙུགས་རེད། རྗེ་བཙུན་འཇམ་པའི་དབྱངས་ནས་འགོ་བཙུགས་རེད། རྗེ་བཙུན་འཇམ་པའི་དབྱངས་ནས་མར་འགོ་བཙུགས་ནས་མཐའ་མ་དེ་ལ་ཡང་འཕགས་པ་རྗེ་བཙུན་བྱམས་པ་དང་ཨ་ནི་རྗེ་བཙུན་འཇམ་པའི་དབྱངས་དང་མདོར་ན་ འཕགས་པ་ཀུན་ཏུ་བཟང་པོ་ཉེ་བའི་སྲས་ཆེན་བརྒྱད་ཀྱི་ནང་ནས་ཉེ་བའི་སྲས་ཆེན་གསུམ་ཐམ་པ་ཏག་ཏག་ཡོད་རེད། ད་འདི་ནང་ལ་འདི་བྱང་ཆུབ་སྨོན་ལམ་གྱི་བྱུང་རིམ་འདི་ནང་ལ་ཉེ་བའི་སྲས་ཆེན་གསུམ་ཏག་ཏག་ཡོང་གི་རེད། འབྲེལ་ཏེ་ཡོད་རེད། འདི་འདི་ཉེ་བའི་སྲས་ཆེན་གསུམ་པོ་ཁོང་རྣམ་པ་གསུམ་གྱི་ཐུགས་བསྐྱེད་དང་སྨོན་ལམ་འདི་འདི་ནང་ལ་ཡོད་པ་གཞི་བཞག་རེད་ད། དེ་འདྲ་ཅིག་ཁོ་འབྲེལ་བ་འདུག་བ། དེ་ག་ནང་བཞིན་བྱས་ནས་དགེ་བའི་བཤེས་གཉེན་110། དགེ་བའི་བཤེས་གཉེན་110་ཡོད་རེད་བ། ཚོང་དཔོན་བུ་ནོར་བཟང་གི་དགེ་བའི་བཤེས་གཉེན་110་གི་ཐུགས་བསྐྱེད་དང་སྨོན་ལམ་དེ་ཡང་དེ་ལ་ཡོད་པ་གཞི་བཞག་རེད། གང་ཡིན་ཟེར་ན་ཚོང་དཔོན་བུ་ནོར་བཟང་གིས་ཁོང་རྣམ་པ་གི་ཞབས་ལ་གཏུགས་ནས་དཔེ་མ་སྲིད་བསམ་པ་རྣམ་དག་གི་ཐོག་ནས་དད་པ་རྣམ་དག་གི་ཐོག་ནས་དད་པ་ཧ་ཅང་གི་གཙང་མ་དེ་འདྲ་ཞིག་ཐོག་ནས་ཞབས་ལ་གཏུགས་ཤག་དེ་ཁོང་རྣམ་པ་གི་ཐུགས་བསྐྱེད་སྨོན་ལམ་དང་ཁོང་རྣམ་པ་གི་ཅིག་བྱིན་རླབས་དེ་ཡང་འདི་ནང་ལ་ཡོད་པ་གཞི་བཞག་རེད། དེ་ཡིན་དུས་ཙང་ནས་ད་དེ་འདྲའི་ཅིག་གི་ཐོག་ནས་བྱུང་བཞག་རྒྱུ་གི་སྨོན་ལམ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་པ་སོང་ཙང་འདི་སྨོན་ལམ་འདི་འདོན་པ་ཡིན་ན་སྨོན་ལམ་གཞན་དང་མ་འདྲ་བ་བྱིན་རླབས་ཆེ་བ། བྱིན་རླབས་ཀྱི་ཚན་ཁ་འབར་བ། སྨོན་ལམ་གཞན་དང་མ་འདྲ་བ་ནུས་པ་ཆེ་བ་སྟོབས་ཆེ་བ་ཡོད་རེད་གསུངས། དེ་ཡོད་པ་སོང་ཙང་ད་ལྟ་བར་དུ་ང་རང་ཚོ་རྒྱ་གར་འཕགས་པའི་ཡུལ་ནས་སུ་བོད་གངས་རིའི་ལྗོངས་བར་དུ་སྨོན་ལམ་ཐམས་ཅད་ཀྱི་ནང་ནས་སྨོན་ལམ་གཙོ་བོ་བཟང་སྤྱོད་སྨོན་ལམ་འདི་དར་ཁྱབ་ཆེན་པོ་ཧ་ཅང་ཧ་ཅང་དར་ཁྱབ་ཞེ་པོ་ཅིག་ཆེན་པོ་ཆགས་བསྡད་ཡོད་རེད། དར་ཁྱབ་ཆེན་པོ་ཆགས་དགོས་ལ་རྒྱུ་མཚན་ཅིག་ཡོད་རེད། ཁོང་གི་ཚིག་ལ་ལྟ་ན་ནི་ཚིག་སྙན་པོ་ནི་ཞེ་དྲག་ཡོད་མ་རེད། དོན་ལ་ལྟ་ན་ནི་དོན་འདི་ནི་སྤྱོད་འཇུག་སྨོན་ལམ་དང་བྱམས་པའི་སྨོན་ལམ་ལ་སོགས་པ་དང་དོན་འདྲ་བོ་འདྲ་བོ་རེད། ཡིན་ན་ཡང་ཁོ་དམིགས་བསལ་གྱི་དར་ཁྱབ་ཆེན་པོ་བྱུང་ཡ། དམིགས་བསལ་གྱི་ད་ལྟ་བར་དུ་མཚན་སྙན་གྲགས་ཆེན་པོ་བྱུང་ཡ་དེ་ག་བ་ལ་ཐུག་འདུག་ཨོ་གནད་འགག་དེ་འདྲ་ཅིག་ལ་ཐུག་ཡོད་རེད། མཁྱེན་སོང་ཨ། བྱང་ཆུབ་སེམས་དཔའ་མང་པོ་ཅིག་གིས། བྱང་ཆུབ་སེམས་དཔའ་110་གིས། དགེ་བའི་བཤེས་གཉེན་110་གིས། ཉེ་བའི་སྲས་ཆེན་བརྒྱད་ཀྱི་ནང་ཉེ་བའི་སྲས་ཆེན་གསུམ་གྱིས། ཐུགས་བསྐྱེད་སྨོན་ལམ་གསུང་བ་པོ་དེ་ཡང་འཕགས་པ་ཀུན་ཏུ་བཟང་པོ་ས་བཅུ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་ཡིན་པ་སོང་ཙང་དེའི་གི་ཐུགས་བསྐྱེད་སྨོན་ལམ་ཆ་ཚང་ཅིག་འདི་ནང་ལ་བྲིས་ཏེ། དེའི་ནང་ནས་ལྷག་པར་དུ་ཚོང་དཔོན་བུ་ནོར་བཟང་ཁོ་རང་གི་ཡང་ཐུགས་བསྐྱེད་སྨོན་ལམ། ཁོ་རང་གི་དཀའ་ལས་རྒྱབ་སྐྱོར་ཞུ་ཚང་མ་ཡང་འདི་ནང་ལ་ཤ་ཐིམ་རོ་ཐིམ་ཟེར་གྱི་འདུག་བ། དེ་ནང་བཞིན་བྱས་ནས་ཐིམ་བསྡད་པ་ཡོད་པ་སོང་ཙང་ཨ་ནི་ཁོ་སྨོན་ལམ་གྱི་ནང་ནས་ག་རེ་ཆགས་སོང་རེད་ཟེར་ན་སྨོན་ལམ་གྱི་རྒྱལ་པོ་ཆགས་སོང་རེད། སྨོན་ལམ་གྱི་གཙོ་བོ་ཆགས་སོང་རེད་ཟེར། འོ་ད་རྒྱལ་པོ་ཟེར་ཡ་དེ་ལ་འགྲེལ་བཤད་རྒྱབ་སྟངས་དེ་དེ་འདྲ་ཞིག་རྒྱབ་དགོས་རེད་ད། འོ་ད། བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་ཟེར་ནས་བཟང་པོ་སྤྱོད་པ་སྨོན་ལམ་རྒྱལ་པོ་ཚང་མ་ཞུས་ཟེར་ནས་ད་མཐའ་མ་དེ་ལ་ག་རེ་ལྷག་སོང་། འཕགས་པ་ལྷག་སོང་ཨ། འདི་ངས་ད་གིན་མཐའ་མ་ལ་ཞུ་གི་ཡིན་ཞུས་པ། ད་འཕགས་པ་ཟེར་བའི་དོན་དག་དེ་ག་རེ་ཟེར་ན་སྤྱིར་བཏང་འཕགས་པ་ཟེར་དུས་སོ་སོའི་སྐྱེ་བོ་དང་ཨ་ནི་འཕགས་པ་ཟེར་ནས་འཕགས་པའི་གང་ཟག་ཟེར་ནས་ས་དང་པོ་ཡན་ཆད་མཐོང་ལམ་ཆོས་ཉིད་ཀྱི་བདེན་པ་མཐོང་ཟིན་པ་ཡན་ཆད་ཀྱི་གང་ཟག་དེ་ཚོ་ལ་འཕགས་པའི་སྐྱེས་བུ་ཟེར་གི་རེད་བ། ད་ལྟ་དེ་འཕགས་པ་ཟེར་ཡ་དེ་འཕགས་པའི་སྐྱེས་བུ་ལ་གོ་མི་གོ་བ་བྱས་སྤྱོད་པ་བཟང་པོ་ཁོ་རང་ལ་སྦྱར་ནས་མཁྱེན་སོང་། བྱང་ཆུབ་སེམས་དཔའ་རྣམས་ཀྱི་བཟང་པོ་སྤྱོད་པ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་བཟང་སྤྱོད་དེ་ག་རེ་ཆགས་བསྡད་ཡོད་ཟེར་ན་འཇིག་རྟེན་འདིའི་ནང་ལ་ཁྱད་པར་དུ་འཕགས་པ་ཆགས་བསྡད་ཡོད་རེད་བ། དེ་ཡིན་པ་སོང་ཙང་འཕགས་པ། འཇིག་རྟེན་འདིའི་ནང་གི་སྤྱོད་པ་ལ་བཟང་པོ་མང་པོ་ཡོད་རེད། སྤྱོད་པ་བཟང་པོ་དཔེ་མང་པོ་ཡོད་རེད། ང་རང་ཚོ་སོ་སོ་མི་རེ་རེ་ལ་ཡང་སྤྱོད་པ་བཟང་པོ་ཡོད་ཆོག་གི་རེད་བ། སྤྱོད་པ་བཟང་པོ་མེད་མཁན་མི་ཕལ་ཆེར་དཀའ་ལས་ཁག་པོ་རེད་བ། ད་སྤྱོད་པ་བཟང་པོ་ཅུང་ཟད་ཅུང་ཟད་ཡོད་ཆོག་གི་རེད། ད་འདྲ་མི་འདྲ་དེ་འདྲ་ཡོད་པའི་ནང་ནས་ད་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་བཟང་པོ་ཅིག་འདུག་བ། བཟང་པོ་སྤྱོད་པ་ཅིག་སྤྱོད་པ་བཟང་པོ་སྤྱོད་བཟང་ཅིག་བཟང་སྤྱོད་ཅིག་དེ་ག་རེ་ཟེར་ན་འཇིག་རྟེན་འདིའི་ནང་ནས་སྤྱོད་པ་བཟང་པོའི་ནང་ནས་མཆོག་ཏུ་གྱུར་པ། སྤྱོད་པ་བཟང་པོ་བླ་ན་མེད་པ་དེའི་ཡན་ཆད་ལ་ད་སྤྱོད་པ་བཟང་པོ་ཅིག་གཞན་པ་ཅིག་བྱ་ཡ་ཡོད་རེད་པས་ཟེར་ན་བྱ་ཡ་ཡོད་མ་རེད། དེ་ཡིན་པ་སོང་ཙང་ཁོ་ཧ་ཅང་གི་ཁྱད་པར་དུ་འཕགས་པ་རེད་འདུག་བ། བཟང་པོ་སྤྱོད་པ་ཁོ་རང་ལ་སྦྱར་དགོས་རེད་ད། དེ་ཡིན་པ་སོང་ཙང་འཕགས་པ་བཟང་པོ་སྤྱོད་པ་ཟེར་ནས་འཕགས་པ་ལབ་དགོས་རྒྱུ་མཚན་འདི་རེད་ཟེར་ནས། ཡིན་དུས་ད་ད་ལྟ་གི་འགྲེལ་བཤད་རྒྱག་སྟངས་དེ་འདི་བཟང་པོ་སྤྱོད་པ་ཟེར་དེ་བྱང་ཆུབ་སེམས་དཔའ་སྤྱི་ཡོངས་ཀྱི་བཟང་པོ་སྤྱོད་པ་ལ་འགྲེལ་བཤད་རྒྱག་བཞིན་འདུག་བ། དེ་ག་རེ་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་ཡང་རེད། སློབ་དཔོན་ཕྱོགས་གླང་གི་དགོངས་པ་ཡང་རེད། སློབ་དཔོན་དབྱིག་གཉེན་གྱི་དགོངས་པ་ཡང་རེད། སློབ་དཔོན་རྒྱན་བཟང་པོའི་དགོངས་པ་རེད། ད་སློབ་དཔོན་ཆེན་པོ་རྒྱན་དྲུག་མཆོག་གཉིས་ནང་ལ་ཡོད་བསྡད་པ་རེད་བ། དེ་ཚོ་སློབ་དཔོན་ཧ་ཅང་གི་ཆེན་པོ། ཁོང་རྣམ་པ་ཆ་ཚང་གིས་བྱང་ཆུབ་སེམས་དཔའ་སྤྱི་ཡོངས་ཀྱི་སྤྱོད་པ་ལ་སྦྱར་ཞིང་བྱེ་བྲག་ལ་བཀར་ཡོད་མ་རེད། ད་ད་གིན་བྱུང་རིམ་གྱི་དབང་དུ་བཏང་ན་ཡང་སྤྱི་ཡོངས་ལ་སྦྱར་རེད་འདུག་བ། དེ་དུས་ཏག་ཏག་དེ་ཡོད་རེད་ད། ཡིན་ན་ཡང་སློབ་དཔོན་ཤཱཀྱ་བཤེས་གཉེན་གྱིས་སྦྱར་ཡོང་དུས་ཡང་བྱེ་བྲག་ལ་བཀར་ནས་སྦྱར། བྱེ་བྲག་དེ་འཕགས་པ་བཟང་པོ་སྤྱོད་པ་ཟེར་དེ། འདི་བྱེ་བྲག་སུ་ལ་བཀར་ཞེ་ན་བྱང་ཆུབ་སེམས་དཔའ་བྱེ་བྲག་པ། བྱང་ཆུབ་སེམས་དཔའ་བྱེ་བྲག་པ་སུ་རེད། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ། འདི་གསུང་བ་པོ་ཁོ་རང་ཡོད་ར། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཁོ་རང་ལ་སྦྱར་ཤག་འདི་བཟང་པོ་ཟེར་ཡ་དེ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོར་གོ་དགོས་རེད། འདི་འཕགས་པ་ཟེར་ཡ་དེ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དེ་ས་བཅུ་པ་ལ་གནས་པའི་འཕགས་པ་རེད་བ། འདི་ཚོ་ནི་འཕགས་པ་བཟང་པོ་ཟེར་དེ་འཕགས་པ་ཀུན་ཏུ་བཟང་པོ། འཕགས་པ་ཀུན་ཏུ་བཟང་པོ་འདི་ག་རེ། བྱང་ཆུབ་སེམས་དཔའ་བྱེ་བྲག་པ་རེད་བ། དེ་ཡི་སྤྱོད་པ། འཕགས་པ་ཀུན་ཏུ་བཟང་པོ་གི་སྤྱོད་པ་དེ་ལ་ཨ་ནི་སྨོན་པ། འོ་དེར་སྨོན་ནས་སྨོན་པ་དེ་ཚིག་གི་ལམ་ནས་མར་བརྗོད་པ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གི་སྤྱོད་པ་ག་འདྲས་འདུག་འོ་དེ་གི་སྤྱོད་པ་དེ་དོན་དུ་གཉེར་བ། དེ་ལྟ་བུ་དེ་ང་ལ་བྱུང་ན་ཅི་མ་རུང་སྙམ་པའི་གི་སྨོན་པ་བརྒྱབ་པ། འོ་དེ་འདྲས་ཅིག་ལ་དེ་ག་རེ་འཕགས་པ་བཟང་པོ་སྤྱོད་པ་ཟེར་ཏེ་འགྲེལ་བཤད་རྒྱབ་སྟངས་དེ་ལ་བྱང་ཆུབ་སེམས་དཔའ་ད་གཉིས་ལས་སོང་བ། བྱང་ཆུབ་སེམས་དཔའ་སྤྱི་ཡོངས་ནས་བཤད་ཡ་གཅིག་དང་བྱེ་བྲག་ལ་བཀར་ནས་བཤད་ཡ་གཅིག་གཉིས་ཡོད་རེད། ད་གཉིས་ནང་ནས་ག་རེ་ལ་འགྲེལ་བཤད་རྒྱག་ན་ཡང་འགྲིག་གི་ཡོད་རེད། ཡིན་ན་ཡང་ད་ད་ལྟ་གཙོ་བོ་ང་རང་ཚོ་གིས་ག་རེ་ལ་འགྲེལ་བཤད་རྒྱག་དགོས་རེད་ཟེར་ན་བྱང་ཆུབ་སེམས་དཔའ་སྤྱི་ཡོངས་ལ་བྱེ་བྲག་ལ་བཀར་མི་དགོས་པ་བྱས། སྤྱི་ཡོངས་ལ་བཞག་ནས་བྱང་ཆུབ་སེམས་དཔའ་སྤྱི་ཡོངས་ཀྱི་ཨ་ནི་བཟང་པོ་སྤྱོད་པ་འདི་ལ་འགྲེལ་བཤད་རྒྱག་དགོས་ཀྱི་ཡོད་རེད། ད་དེ་ཡང་ངས་ཀྱི་དེ་ནས་མར་རྟོག་བཏགས་བྱས་ནས་གང་བསམ་བསམ་གང་དྲན་དྲན་བཤད་པ་མ་ཡིན་པ་ཅིག་མགོན་པོ་ཀླུ་སྒྲུབ་ལ་སོགས་པ་ཁུངས་གཏུགས་ནས་ཞུ་གི་ཡོད་རེད་བ། འོ་འདུག་ཅིང་ད་དེའི་མཚན་བཏགས་པ་འདི་ད་དེ་བཟང་སྤྱོད་སྨོན་ལམ་གྱི་མཚན་རེད་བ། མཚན་དེ་ཡང་མཚན་བཏགས་ཚུལ་མང་པོ་ཞུ་རྒྱུ་ཡོད་རེད། དེའི་ནང་ནས་ག་རེ་བརྗོད་བྱའི་སྒོ་ནས་མཚན་བཏགས་པ་ཡིན་ཟེར། བཟང་སྤྱོད་སྨོན་ལམ་གྱི་བརྗོད་བྱ་ཁོ་རང་ག་རེ་རེད་ཟེར་ན། ད་བྱང་ཆུབ་སེམས་དཔའ་རྣམས་ཀྱི་བཟང་པོ་སྤྱོད་པ་ཁྱད་པར་དུ་འཕགས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཁྱད་པར་དུ་འཕགས་པའི་བཟང་པོ་སྤྱོད་པ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཁྱད་པར་དུ་འཕགས་པའི་སྤྱོད་པ་བཟང་པོ་དེ་བསྟན་གྱི་ཡོད། དཔེར་ན་སྤྱོད་འཇུག་བཞིན། དཔེར་ན་རྒྱལ་སྲས་ལག་ལེན་བཞིན། དེ་འདི་རྒྱལ་སྲས་ལག་ལེན་ནང་ལ་ག་རེ་བསྟན་དགོས་རེད། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་བསྟན་དགོས་རེད་བ། སྤྱོད་འཇུག་ནང་ལ་ག་རེ་བསྟན་དགོས་རེད། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་བསྟན་དགོས་རེད་བ། དེ་ལ་གཅིག་པ་གཅིག་རྐྱང་རེད་ད། ད་གཅིག་པ་གཅིག་རྐྱང་། འོ་དེ་འདྲས་ཅིག་གོ་དགོས་ཀྱི་རེད་ཟེར། མཚན་དོན་སྐབས་སུ་འདི་མཁྱེན་པ་བྱེད་དགོས་རེད་ད། འོ་ད་དེའི་ཐོག་ནས་དེ་རིང་གི་ཆོས་ཚན་དེའི་ནང་ལ་ག་རེ་ཞུས་ཡོད་ཟེར་ན། བཟང་སྤྱོད་སྨོན་ལམ་གྱི་ཐོག་མ་དེ་བཟང་སྤྱོད་སྨོན་ལམ་གྱི་བྱུང་རིམ་དེ་མར་རིམ་པ་བཞིན་དུ་ཨ་ནི་རྒྱས་བསྡུས་འཚམ་པོ་ཅིག་མར་ཞུས་ཡོད། དེ་དཔེ་མ་སྲིད་གནད་འགག་ཆེན་པོ། བཟང་སྤྱོད་སྨོན་ལམ་གྱི་བྱུང་རིམ་དེ་ཡག་པོ་མཁྱེན་ན་བཟང་སྤྱོད་སྨོན་ལམ་གྱི་འདི་ག་རེ་གི་ཆེད་དུ་བྱུང་འདུག་ག་རེ་གི་ཆེད་དུ་གསུངས་འདུག་བཟང་སྤྱོད་སྨོན་ལམ་གྱི་བརྗོད་བྱ་དེ་ག་རེ་རེད་འདུག་དེ་ཚང་མ་བཀྲ་ལམ་མེ་འགྲོ་གི་རེད་བ། འདི་འགྲོ་སོང་ཡིན་ན་ང་རང་ཚོ་གི་མ་རྟོགས་ལོག་རྟོག་ཐེ་ཚོམ་མང་པོ་ཅིག་སེལ་འགྲོ་གི་རེད། ད་དེ་ངས་མར་ཆོས་ཐུན་ཕྱི་མ་ནང་ལ་མར་ཞུ་གི་ཡོད། དེ་རིང་མང་པོ་ཆགས་འགྲོ་གི་འདུག་དེ་འདིའི་རྗེས་སུ་ཨ་ནི་བཟང་སྤྱོད་སྨོན་ལམ་ཁོ་རང་གི་མཚན་དོན་དེ་མར་ཞུས་ཡོད། མཚན་དོན་དེ་ཚིག་རེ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 ་བཞིན་དུ་མར་བཀར་ནས་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། མཚན་དོན་དེ་མར་ཚིག་རེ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 ་བཞིན་དུ་བཀར་ནས་མར་ཞུས་བཞག་ཡོད། དེའི་ཐོག་ནས་དེ་རིང་གི་འཆད་ཁྲིད་རིམ་པ་དེ་ཙམ་ཡིན།